མ་ཡི་སྒོ་ལས་ལྡོག་ཆ་ཞུས་ནས་ཕྱིན་པ་རེད་བ། ཕྱིན་བྱས་ནས་ནི་ཉི་ཚེ་བའི་དམྱལ་བ་ནང་སླེབས་ཡིན་པ་རེད། ཉི་ཚེ་བའི་དམྱལ་བ་ནང་སླེབས་ནས་ཉི་ཚེ་བའི་དམྱལ་བ་དེ་ནི་རང་འཐག་གི་འཁོར་ལོ་དེ་ནི་ཉི་ཚེ་བའི་དམྱལ་བ་མགོ་ཐོག་ལ་བསྐོར་བྱས་ནས་ནི་ཀླད་པ་གི་ན་ཚ་དཀྲུགས་བྱས་ནས་བས་ཀླད་པ་དཀྲུགས་ནས་འདུག་ཟེར། རང་འཐག་དེ་བསྐོར་དུས་སྐབས་ལ་ན་ཚ་བས་ཚད་མེད་པ་སྡུག་བསྔལ་ཚད་མེད་པ་དེ་འདྲ་མྱོང་བ་དེ་ཁོ་རང་མཐོང་ནས། ད་ཁྱོད་ག་རེ་ག་རེ་བྱས་ནས་དེ་སྐྱེས་པ་རེད་ཟེར་ན། ང་མ་གི་སྒོ་ལ་ལྡོག་ཆ་ཞུས་ནས་དེ་སྐྱེས་པ་རེད་ཟེར་དུས་སྐབས་ལ། ད་ང་ཡང་དེ་བྱས་པ་རེད། ང་ཡང་ད་ག་རང་སྐྱེ་གི་རེད་བསམ་བསམ་འདྲ་མོ་བྱེད་དུས་སྐབས་ལ། རང་འཐག་དེ་ཁོ་རང་མགོ་ལ་ཚུར་འཁོར་བ་ཡིན། ཁོ་རང་མགོ་ལ་འཁོར་དུས་སྐབས་ལ་ཁོ་རང་ཏག་ཏག་ཚེ་འདི་ལ་ཨ་མ་ལ་ནི་དེ་བྱས་བྱས་ནས་ཁ་མ་ཉན་པ་བྱས་ནས་ཡོང་ནས་ནི་རྣམ་སྨིན་དེ་མྱོང་བ་རེད་བ། རྣམ་སྨིན་དེ་མྱོང་བ་ཡིན་ལ། ང་དང་ང་ཞེས་བྱ་བ་གིས་ད་སེམས་ཅན་མང་པོ་ཅིག་དེ་འདྲ་ལས་བསགས་མཁན་མང་པོ་ཡོང་གི་རེད། དེ་དག་ཚང་མ་ཐམས་ཅད་ཀྱི་ཀླད་པ་གི་ན་ཚ་དེ་ལྟ་བུ་ནི་སྡུག་བསྔལ་དེ་ཡིན་ན་ཚང་མ་ཐམས་ཅད་ང་ཡི་མགོ་ལ་མྱོང་བར་ཤོག། དེ་ནས་བཟུང་སྟེ་སེམས་ཅན་གཅིག་ཡང་སྡུག་བསྔལ་དེ་མ་མྱོང་བ་བཞིན་ཚང་མ་ཐམས་ཅད་ང་ཡིས་མྱོང་བ་དེ་གོ་ཆོད་པར་ཤོག། ང་ཡང་ཐོག་ལ་མྱོང་བར་ཤོག་བསམ་བསམ་འདྲ་མོ་བྱས་ནས་ནི་སྙིང་རྗེ་ཚད་མེད་པ་ཅིག་སྐྱེས་པ་ཡིན་པ་རེད། སྙིང་རྗེ་ཚད་མེད་པ་ཅིག་སྐྱེས་པ་དང་མཉམ་དུ་བྱས་ནས་ལས་ཀྱི་སྒྲིབ་པ་དེ་ལམ་སང་དག་ནས། དེ་མ་གཏོགས་ལོ་མང་པོ་བསྡད་དགོས་ཀྱི་རེད་བ། ལོ་མང་པོ་བསྡད་དགོས་ཀྱི་རེད་དེ། ཁོ་སྐད་ཅིག་མ་གཅིག་མྱོང་ལ་ད་ག་ལམ་སང་སྙིང་རྗེ་གི་དེ་ལྟ་བུ་བློ་སྟོབས་ཅིག་སྐྱེས་པ་ཡིན་ཙང་། དེ་མ་ཐག་པོ་ལམ་སང་ནི་རང་འཐག་དེ་ནམ་མཁའ་ནང་ཡར་འཕགས་ནས། ནམ་མཁའ་ནང་ཡར་འཕགས་པ་དང་མཉམ་དུ་བྱས་ནས་ཁོ་རང་ཚེ་འཕོས། ཚེ་འཕོས་ནས་ནི་དམྱལ་བའི་གི་སྡུག་བསྔལ་ལས་ཐར་ནས་33་པའི་ལྷ་ལ་ཡར་སྐྱེས་པ་དེ་འདྲ་བྱུང་ཡིན་པ་རེད། འོ་དེ། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམས་ན་ཡང་ཟེར་ཏེ། འོ་དེ་གཏམ་རྒྱུད་དེ་ཡིན་པ་རེད་ད། ཕན་འདོགས་བསམ་པ་དང་ལྡན་ཏེ་ཟེར། དེ་ཡང་དེ་ནི་སེམས་ཅན་མང་པོ་ཞིག་ལ་ཕན་འདོགས་པའི་བསམ་པ་དང་ལྡན་པ་རེད་པ། སེམས་ཅན་ལ་ཕན་འདོགས་པའི་བསམ་པ་དང་ལྡན་པ་ཡིན་ཙང་རང་ལ་ཕན་ཡོན་དེ་ཡོང་གི་རེད་ཟེར། ཕན་འདོགས་བསམ་པ་དང་ལྡན་པས། བསོད་ནམས་དཔག་མེད་ལྡན་གྱུར་ན་ཟེར། དེ་ལ་ཡང་བསོད་ནམས་དཔག་མེད་མང་པོ་ཅིག་བྱུང་བ་རེད། དེ་ཡོད་པ་ཡིན་ན་སེམས་ཅན་རེ་རེ་མི་བདེ་བ་དཔག་ཏུ་མེད་པ་སེལ་འདོད་ཅིང་། རེ་རེའང་ཡོན་ཏན་དཔག་མེད་དུ་སྒྲུབ་པར་འདོད་པ་སྨོས་ཅི་དགོས་ཟེར། ད་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་སྡོམ་པ་བཟུང་བ་ཡིན་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་རྒྱལ་སྲས་ཀྱི་སྤྱོད་པ་ལ་སྤྱོད་དགོས་རེད་པ། རྒྱལ་སྲས་སྤྱོད་པ་ལ་སྤྱོད་དགོས་རེད། ད་སེམས་ཅན་གྲངས་ཡིན་པ་མང་པོ་ཡོད་པ་ཡིན་ཙང་། ཨ་ནི་སེམས་ཅན་གྲངས་ལས་འདས་པ་དེ་དག་སེམས་ཅན་རེ་རེ་ལ་ལྟོས་པའི་བསོད་ནམས་དཔག་མེད་མང་པོ་ཡོང་གི་རེད། ད་ལྟ་དེ་ནི་སེམས་ཅན་གཅིག་ལ་དམིགས་བྱས་ནས་བསོད་ནམས་དཔག་མེད་དེ་ལྟ་བུ་ཡོང་གི་ཡོད་ན། ཨ་ནི་སེམས་ཅན་མཐའ་མེད་པ་དང་གྲངས་མེད་པ་དེ་འདྲ་མང་པོ་ཡོད་ཙང་། སེམས་ཅན་རེ་རེ་ལ་ལྟོས་པའི་བསོད་ནམས་དཔག་མེད་མང་པོ་བྱུང་དུས་སྐབས་ལ། དཔག་མེད་ཡི་ནང་ནས་དཔག་མེད་མང་པོ་བྱུང་བ་རེད་ཟེར། སེམས་ཅན་རེ་རེ་མི་བདེ་བ་དཔག་ཏུ་མེད་པ་སེལ་འདོད་ཅིང་ཟེར། ད་སེམས་ཅན་རེ་རེ་ནས་སེམས་ཅན་ཐམས་ཅད་ནི་མི་བདེ་བ་དེ་སེལ་འདོད་དགོས་རེད་བ། སེམས་ཅན་ཐམས་ཅད་ཀྱི་མི་བདེ་བའི་སྡུག་བསྔལ་དེ་སེལ་བར་འདོད་པ་རེད་བ། སེལ་བར་འདོད་པ་ཡིན་ཙང་སེམས་ཅན་རེ་རེ་ལ་ལྟོས་པའི་ཡོན་ཏན་དཔག་ཏུ་མེད་པ་ཡོང་ཐུབ་ཀྱི་རེད། རེ་རེའང་ཡོན་ཏན་དཔག་མེད་དུ་སྒྲུབ་པར་འདོད་པ་སྨོས་ཅི་དགོས་ཟེར། ད་དེ་སྨོས་མི་དགོས་པ་བྱས་ནས་ཡོང་དགོས་པ་རེད་ཟེར། ཕའང་ཡོད་ན་མ་ཡང་རུང་། སུ་ལ་དེ་འདྲ་ཕན་སེམས་ཡོད་ཟེར། ཕ་ཡིན་ནའི་འདྲ་མ་ཡིན་ནའི་འདྲ། རང་གི་ཕྲུ་གུ་ལ་བརྩེ་བ་དེ་དེ་ལྟ་བུ་བརྩེ་བ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ནང་བཞིན་བྱས་ནས་བརྩེ་བ་དེ་སུ་གཅིག་ལ་ཡོད་མ་རེད། བྱང་ཆུབ་སེམས་རིན་པོ་ཆེ་ཡོད་མཁན་དེ་ཡིས་སེམས་ཅན་ཐམས་ཅད་ལ་བརྩེ་བ་ནང་བཞིན་བྱས་ནས། ཨ་ནི་ཕ་མ་ཡིན་ནའི་རང་གི་ཕྲུ་གུ་ལ་དེ་ལྟ་བུ་ནི་བརྩེ་བ་དེ་ཡོད་མ་རེད། ཕའང་ཡོད་ན་མ་ཡང་རུང་། སུ་ལ་དེ་འདྲ་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་དེ་ཡོད་དོ་ཟེར། འཇིག་རྟེན་པའི་ལྷ་ལ་སོགས་པ་དང་། ཨ་ནི་དྲང་སྲོང་ཆེན་པོ། དྲང་སྲོང་དཔེར་ན་ཚེ་ཡི། དེ་ནས་འཆི་མེད་ཚེ་ཡི་རིག་འཛིན་སྒྲུབ་མཁན་གྱི་དྲང་སྲོང་ལ་སོགས་པ་དེ་དག་ལ་ཡང་དེ་ལྟ་བུ་སེམས་དེ་ཡོད་མ་རེད་ཟེར། ལྷ་ཚངས་པ་ལ་ཡང་དེ་ལྟ་བུ་དེ་སེམས་དེ་ཡོད་མ་རེད་ཟེར། ཚངས་པ་ལ་ཡང་དེ་ཡོད་དོ་ཟེར་ཏེ། ཡོད་མ་རེད་ཟེར་ཚུལ་རྣམས་དེ་ཡོད་དོ་ཟེར། སེམས་ཅན་དེ་དག་ཉིད་ལ་བསྔོ་ཟེར། ད་དེ་ལྟ་བུ་ནི་སེམས་དེ་ཡིན་ན་རྩ་ཆེན་པོ་ཡིན་པ། དེ་ཡང་དེ་ནས་སེམས་དེ་སྐྱེས་པ་ལ་བརྟེན་ནས་ཡོན་ཏན་དེ་ཡང་དེ་ནས་སེམས་ཅན་རེ་རེ་ལ་གྲངས་དང་མཉམ་པའི་དཔག་མེད་མང་པོ་ཡོད་པ། རེ་རེའི་གྲངས་དང་མཉམ་པའི་དཔག་མེད་མང་པོ་ཅིག་རང་གིས་ཐོབ་རྒྱུ་ཡོད་པ། དེ་ལྟ་བུ་སེམས་དེ་ཡིན་ན་ཕ་མ་གི་ཕྲུ་གུ་ལ་ཡང་དེ་ལྟ་བུ་སྐྱེ་ཐུབ་ཀྱི་མ་རེད་ཟེར། ཚངས་པ་ལ་སོགས་པ་དེ་ཚོ་ལ་ཡོད་མ་རེད་ཟེར། འོ་ན་དེ་ལྟ་བུ་སེམས་དེ་སྐྱེ་དེ་ག་འདྲ་སེ་སྐྱེ་དགོས་རེད་ཟེར་ན། སེམས་ཅན་དེ་དག་ཉིད་ལ་བསྔོ། རང་གི་དོན་དུ་དེ་འདྲ་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ་ཟེར། ད་དེ་ལྟ་བུ་སེམས་དེ་ད་ག་སེ་སྐྱེ་ཡོད་མ་རེད་ཟེར། དེའི་སྔོན་དུ་ངེས་འབྱུང་གི་བསམ་པ་སྒྲུབ་དགོས་ཀྱི་རེད། སྙིང་རྗེ་ཆེན་པོ་རང་རྒྱུད་ལ་ག་རེ་ཟེར་དགོས་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་སྙིང་རྗེ་ཆེན་པོ་དགོས་རེད་བ། སྙིང་རྗེ་ཆེན་པོ་སྔོན་དུ་མ་སོང་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡོད་མ་རེད་བ། སྙིང་རྗེ་ཆེན་པོ་ཟེར་ནི་ག་འདྲ་རེད་ཟེར་ན། སྡུག་བསྔལ་ཅན་གྱི་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བློ་ངང་གིས་ངོས་ནས་སྐྱེ་བ་ཅིག་དགོས་རེད་མ་གཏོགས། དེ་མ་གཏོགས་སྙིང་རྗེ་ཆེན་པོ་ཟེར་གྱི་མ་རེད་བ། སེམས་ཅན་ཐམས་ཅད་སེམས་ཅན་གང་འདྲ་ཅིག་ལ་དམིགས་པ་ཡིན་ན་ཡང་བློ་དེ་བས་ཆ་མཉམ་པོ་བྱས་ནས་སྐྱེ་ཐུབ་པ་ཞིག། གཉེན་ལ་སྐྱེ་ལ་དགྲ་ལ་མི་སྐྱེ་བ་མ་ཡིན་པ། དགའ་ས་དེ་ལ་སྐྱེས་ནས་སྡུག་ས་དེ་ལ་མི་སྐྱེ་བ་དེ་འདྲ་མ་ཡིན་པ། ཚང་མ་ཐམས་ཅད་ལ་གཅིག་པ་རྐྱང་རྐྱང་སུ་ལ་དམིགས་པ་ཡིན་ནའི་སྡུག་བསྔལ་དང་བྲལ་ན་ཡང་ཅི་མ་རུང་སྙམ་པའི་བློ་བས་མཉམ་པོ་ཅིག་སྐྱེ་དགོས་ཀྱི་རེད་བ། འོ་དེ་ལ་སྙིང་རྗེ་ཆེན་པོ་ཟེར་གྱི་རེད་བ། སྙིང་རྗེ་ཆེན་པོ་ཟེར་གྱི་ཡོད་ཙང་དེ་ལྟ་བུ་ཡོང་བར་བྱེད་པ་ལ་ནི་སེམས་ཅན་གྱི་སྡུག་བསྔལ་དེ་བསམ་དགོས་ཀྱི་རེད་བ། སེམས་ཅན་གྱི་སྡུག་བསྔལ། འཁོར་བ་གི་སྡུག་བསྔལ་དང་ངན་སོང་གི་སྡུག་བསྔལ་ལ་སོགས་པ་སྣ་ཚོགས་དེ་ཐོག་མར་རང་གིས་ངོ་ཤེས་དགོས་རེད་མ་གཏོགས། སེམས་ཅན་སྡུག་བསྔལ་སྣ་ཚོགས་དེ་ངོ་མི་ཤེས་ན་སེམས་ཅན་ལ་སྙིང་རྗེ་སྐྱེ་ཐུབ་རྒྱུ་ནི་ཡོད་མ་རེད་བ། དཔེར་ན་ང་རང་ཚོ་སེམས་ཅན་ ལུག་དང་ཨ་ནི་སེམས་ཅན་དེ་འདྲ་བསད་དེ་ཀོ་ལ། བང་བྱས་ནས་བཏགས་ནས་བང་བྱས་ནས་བཏགས་ནས་ནི་ཤན་པ་གིས་རེ་རེ་རེ་ནས་སྐེ་བྲེགས་དེ་ཀོ་ལ་སེམས་ཅན་གཞན་མ་བསད་ཁ་ལ་ཁ་ཐོག་དེ་གི་ཚོ་གཟུགས་པོ་འདར་གི་འདུག་མ་གཟུགས་པོ་འདར་བྱས་ནས་ཁོ་རང་བསད་གི་ཡོད་པ་ཧ་གོ་བ་རེད་བ། ཧ་གོ་གོ་ར་འགྲོ་བྱེད་ག་གེ་ཡོད་མ་རེད། ཁོ་ཐག་པ་བསྡམས་ནས་བཏགས་བཞག་ཡོད་རེད་བ། འགའ་ཞིག་འགའ་ཤས་སུ་ལ་གཞིས་ཀ་ཐོག་སུ་བསྡམས་བྱས་ནས། བསྡམས་བྱས་ནས་བཞག་བྱས་ནས་ཨ་ལས་མ་བསད་བྱས་ནས་ཉི་མ་ཕྱེད་ཀ་ཙམ་བར་དུ་ཐོག་སུ་རེད་བྱས་ནས་བཞག་བཞག་གི་འདུག་བ། དེའི་བར་དུ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་ཡོད་རེད་བ། ལུག་དེ་འདྲ་ཡིན་ན་ཨ་ནི་ལུག་ཁ་ཤས་ཁ་ཤས་སྐེ་བྲེག་གི་བྲེག་གི་བྱས་ལ་ཁ་ཤས་ཁ་ཤས་བྱས་ནས་བསྡམ་གི་བསྡམ་གི་བྱས་ནས་མི་གཅིག་གིས་བསྡམ་གི་བསྡམ་གི་བྱས་འགའ་ཤས་སྐེ་བྲེགས་ནས་གྲི་བཙུགས་གི་བཙུགས་གི་བྱས་ལ་ཨ་ནི་ཁོ་བརྡབ་གསིག་བཏང་ནས་མིག་དེ་ཚོ་ཕྱི་ལོགས་ལོག་འགྲོ་གི་འདྲ་མི་བྱས་ཞེ་པོ་ཅིག་ཞེད་སྣང་ཆེན་པོ་དེ་འདྲ་སྐྱེ་གི་འདུག་མ། དེ་འདྲ་སྡུག་བསྔལ་ཐོབ་པ་ཡིན་ན་ཨ་ནི་མི་སུ་ཡིན་ནའི་མི་སེམས་མཁྲེགས་པོ་ག་འདྲ་ཅིག་ཡིན་ནའི་སྙིང་རྗེ་ཏོག་ཙམ་ཅིག་སྐྱེ་གི་འདུག་མ། ཤན་པ་གིས་ཨ་ནི་ག་རེ་ཟེར་སེམས་ཅན་བསད་ས་དེ་བ་སླེབས་པ་ཡིན་ན། དེ་དག་ལ་བལྟས་བྱས་ནས་ནི་ཤ་ཟ་མཁན་དེ་མི་ཚེ་གཅིག་ལ་ཟ་ཡ་མེད་སོང་སོང་ན་མི་ཅིག་དྲན་ཡ་འདྲ་མི་འདུག་དེ་འདྲ་འདུག་ཨ། ད་ཡང་དེ་མ་མཐོང་དེ་མ་མཐོང་དེ་ག་རེ་རེད་ཟེར་ན་ཡང་སྐྱེ་ཡ་མེད་པ་དེ་འདྲ་ཆགས་ཀྱི་འདུག་ཨ། དེ་ཡིན་ཙང་སྡུག་བསྔལ་ཟེར་མཁན་དེ་ག་ཚོད་མང་མཐོང་པ་ཙམ་གྱིས་སྙིང་རྗེ་དེ་ཆེ་རུ་ཆེ་རུ་འགྲོ་གི་རེད་བ། དེ་ཙང་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་བསམ་དགོས་ཀྱི་རེད། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ། ཐོག་མར་སེམས་ཅན་གྱི་སྟེང་དུ་བསམས་ནས་མི་འདོད་པའི་བློ་ཅིག་སྐྱེས་པ་བྱེད་པ་ལ་ཐོག་མར་རང་སྟེང་དུ་བསམ་དགོས་ཀྱི་མེད། རང་གི་སྟེང་དུ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་སོགས་པ་སྣང་ཚུལ་དེ་དེ་དང་དེ་ཞེས་བྱ་བ་ཅིག་སྣང་གི་འདུག་བསམ་བསམ་འདྲ་མི་ཅིག་ཡང་ནས་ཡང་དུ་བསམས་ནས་རང་ཉིད་དེ་དང་བྲལ་རོགས་བྱས་ན་ད་ལྟ་ཉིད་ནས་བྲལ་རོགས་བྱས་ན་བསམ་བསམ་འདྲ་མི་ཅིག་སྡུག་བསྔལ་ལ་ངེས་པར་འབྱུང་བའི་ངེས་འབྱུང་གི་བསམ་པ་ཅིག་ཡོད་པ་ཡིན་ན་ཨ་ནི་སེམས་ཅན་གཞན་ལ་ཁ་སྤོ་ན་ཨ་ནི་སྙིང་རྗེ་དེ་སྐྱེ་ཐུབ་ཀྱི་རེད། དེ་ལྟ་བུ་ཨ་ནི་རང་གི་སྟེང་དུ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་གང་ཡང་མ་བསམས་པ་ཅིག་གལ་སྲིད་བསམ་བློ་གཏོང་བའི་དབང་དུ་བཏང་ན་དེ་དང་བྲལ་འདོད་ཀྱི་བློ་རྩ་ནས་མ་སྐྱེས་པ་ཅིག་བྱས་ནས། ད་ལྟའི་འཁོར་བ་ལ་བདེ་བ་འདྲ་མི་དེ་བླངས་བྱས་ནས་འཁོར་བ་ལ་ཆགས་ནས་བསྡད། དེ་འདྲ་བྱས་པ་ཡིན་ན་དེ་ནི་སྙིང་རྗེ་ཆེན་པོ་སྐྱེ་ཐུབ་ཁྱོན་ཡོད་མ་རེད་བ། དེ་འདྲ་ཡིན་ཙང་སེམས་ཅན་དེ་དག་ཉིད་ལ་བསྔོ། རང་གི་དོན་དུ་དེ་འདྲ་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་འགྱུར་ཟེར་ཏེ་དེ་ཡིན་པ་རེད། དེ་ནས་གཞན་གྱི་དོན་དུ་ག་ལ་སྐྱེ་ཟེར། སེམས་ཅན་དེ་དག་ཉིད་ལ་བསྔོ་ཟེར། སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོ་སྐྱེ་བར་བྱེད་པ་ལ་ཐོག་མར་རང་གི་དོན་དུ་རང་གི་སྟེང་དུ་བསམ་བྱས་ནས་ངེས་འབྱུང་གི་བསམ་པ་ངེས་པར་དུ་སྐྱེ་དགོས་ཀྱི་རེད་ཟེར། དེ་མ་སྐྱེས་པ་བྱས་ནས་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཟེར་ཟེར་ཧ་བྱས་པ་ཡིན་ན་ཡང་ཁ་ཙམ་ཚིག་ཙམ་ཞིག་མ་གཏོགས་ག་གེ་ཡོང་གི་མ་རེད་ཟེར། སྡུག་བསྔལ་དང་བྲལ་རོགས་བྱས་ན་བསམ་བསམ་སྙམ་པའི་སྙིང་ཐག་པ་ནས་བློ་སྐྱེ་ཡས་དེ་ཡོང་གི་མ་རེད་བ། ང་རང་ཚོ་དཔེར་ན་འཇིག་རྟེན་པའི་མི་ཡིན་ན་ཆུ་དང་འཕྲད་དེ་གི་བོད་གངས་ཅན་གྱི་ཞིང་དེ་འདྲ་ན་སྐྱེ་མཁན་དེ་ཡིན་ན་སྙིང་རྗེ་སྙིང་རྗེ་ཟེར་དེ་གང་ག་ཟེར་ཤེས་ཀྱི་རེད་བ། ཚང་མ་ཐམས་ཅད་ལ་སྙིང་རྗེ་སྙིང་རྗེ་ཟེར་དེ་ངོ་མ་ཅིག་བྱས་པ་ཡིན་ན་སོ་སོ་མ་དགའ་མཁན་ཅིག་ཐོབ་ཚར་སོང་ན་སྙིང་རྗེ་དེ་ལ་ཕར་ཞིག་བཞག་ཅིང་ད་ལྟ་ཁོ་སྡུག་པོ་བྱུང་རོགས་བྱས་ན་སོ་སོ་འདྲ་མིན་སྙིང་ཐག་པ་ནས་དྲན་གྱི་རེད་བ། ཡང་འགའ་ཞིག་འགའ་ཞིག་གིས་ནི་བྱང་གི་ལུང་པ་དེ་འདྲ་བྱང་གི་ལུང་པ་དེ་ཚོ་ནི་དུས་རྟག་ཏུ་ཁྱི་བསད་བྱས་ནས་ཁྱི་བསད་བྱས་ནས་འཚོ་བ་དེ་སྐྱེལ་ནས་མ་གཏོགས་གཞན་མ་ག་གེ་ཡོད་མ་རེད་བ། སེམས་ཅན་ཁོ་རང་རང་ཡར་གསོད་ཡང་སེམས་ཅན་བསད་འོ་དེ་འདྲ་བྱས་ནས་འཚོ་བ་སྐྱེལ་ནས་མ་གཏོགས་ཞིང་ཁ་གཏོར་ཡ་ནི་ཡོད་མ་རེད། ཚོང་རྒྱག་ས་ནི་ཡོད་མ་རེད། ཧ་མ་གཏོགས་སུ་བསྡད་ཡོད་རེད་བ། དེ་འདྲ་བསྡད་དེ་ཁོ་ལ་ནི་སྙིང་རྗེ་སྙིང་རྗེ་ཟེར་སེམས་ཅན་གང་ག་ལ་སྙིང་རྗེ་ཟེར་དེ་སྐྱེས་པ་དེ་སྐྱེས་པ་ཟེར་སྙིང་རྗེ་སྙིང་རྗེ་ཟེར་ཟེར་གོ་རེད་བ། དེ་ངོ་མ་བྱས་ན་སྙིང་ཐག་པ་ནས་སྙིང་རྗེ་མེད་པའི་རྟགས་རེད་མ་གཏོགས་སྙིང་རྗེ་ཟེར་གི་ཟེར་གི་ལས་ཁོ་སྐྱེས་པ་ཞེས་ཟེར་ནས་ཁོ་གཉིས་འགལ་བ་རེད་བ། སྙིང་རྗེ་ཟེར་དེ་དང་ཁོ་ཡི་སྐྱེས་པ་སྐྱེས་པ་དེ་ཁོ་སྲོག་དེ་འགྲོ་གི་རེད། སེམས་ཅན་ལ་རྩ་ཆེ་ཤོས་ཆེ་ཤོས་དེ་སྲོག་དེ་རེད་བ། སྲོག་གི་དབང་པོ་དེ་ལ་རྩ་ཆེ་ཆེ་ཆེ་ནས་ཡོད་མ་རེད་བ། སྲོག་གི་དབང་པོ་དེ་གཅོད་ཤོག་ཟེར་གི་རེད། ད་ལྟ་ཁ་ནང་ལ་སྙིང་རྗེ་ཟེར་ནས་མ་ཎི་བགྲང་གི་རེད་བ། ལག་པ་ཡར་བཀྱགས་ནང་ལ་ནི་ཕྲེང་བ་དེ་ཁྱེར། ཨོཾ་མ་ཎི་པདྨེ་ཧཱུྃ་སྙིང་རྗེ་ཟེར་ལག་པ་ཡར་བཀྱགས་ནང་ལ་གྲི་དེ་ཁྱེར་བྱས་ནས་དེ་བག་དེ་བག་ཟེར་སྐྱེས་པ་ཟེར། ཁོ་གཉིས་གཉིས་པོ་དེ་བས་འགལ་བ་འགལ་བ་ཅིག་རེད་དེ་རེད་བ། དེ་ས་རང་གི་སྟེང་དུ་སོང་བྱས་ནས། དཔེར་ན་ལུག་ཅིག་སྐེ་བྲེག་གི་ཡོད་ན་ལུག་གི་སྡུག་བསྔལ་དེ་རང་སྟེང་ལ་སྤོ། རང་གི་སྟེང་ལ་སྤོ་བྱས་ནས། རང་གི་སྟེང་ལ་སྤོ་བྱས་ནས་ཨ་ནི་ན་ཚ་ག་འདྲ་གཏོང་གི་ཡོད་པ། གྲི་བཙུགས་དུས་སྐོར་ལ་ཁོ་ན་ཚ་ག་འདྲ་གཏོང་གི་ཡོད་པ་དེ་ཚོ་གང་ག་ཡག་པོ་ཅིག་བསམ་བློ་གཏོང་བྱས་ནས་དེ་ལྟ་བུ་སྡུག་བསྔལ་དང་བྲལ་རོགས་བྱས་ན་སོ་སོ་རྣམས་ཀྱི་སོ་སོ་བསམ་བློ་དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་གཞན་ལ་ཁ་སྤོ་ནས། རང་ནི་ན་ཚ་ཡོད་པ་དེ་སྡུག་བསྔལ་ཡོད་པ་དེ་ནང་བཞིན་བྱས་ནས་ད་ལྟ་ལུག་དེ་ལ་ཡོད་རེད་བསམ་བསམ་རྣམས་ཀྱིས་ནི་དྲན་གྱི་རེད་བ། རང་དེ་ལྟ་བུ་སྡུག་བསྔལ་མེད་པ་ཡིན་ན། ང་རང་ཚོ་དཔེར་ན་དམྱལ་བའི་གི་སྡུག་བསྔལ་ག་ཚོད་བཤད་པ་ཡིན་ན་འཇིགས་སྐྲག་མི་སྐྱེ་སྟེ། དམྱལ་བ་ནི་ང་རང་ཚོ་ད་ལྟ་སྡུག་བསྔལ་དེ་མྱོང་རྒྱུ་བསྡད་ཡོད་ཟེར་ས། ད་ལྟ་དངོས་སུ་མ་མྱོང་ཡིན་ས་ཞེད་སྣང་ག་གེ་མི་འདུག་ག་གེ་མི་འདུག་བ། མི་སུ་ན་མ་མྱོང་མཁན་ཅིག་ཡིན་ན་མི་གཅིག་སུ་ན་ནས་ང་སུ་ན་དེ་ལ་སྡུག་པ་བྱུང་ནས་མི་འདུག་ཟེར་མིག་ཆུ་འདོན་བྱས་ནས་སུ་ན་དེ་ཁོ་ལ་སུ་ན་མ་མྱོང་མཁན་ཅིག་ཡིན་ན་ཁོ་སྐྱག་རྫུན་བཤད་པ་རེད་བསམ་བསམ་ནས་གལ་སྲིད་བདེན་པ་རེད་བསམ་བསམ་ནས་དྲན་པ་ཡིན་ན་རང་གིས་མི་བཟོད་པ་འདྲ་མི་དེ་བློ་ལ་སྐྱེ་ཐུབ་ཆུག་ནི་མི་འདུག་བ། རང་ཉིད་ཧ་མ་ནས་སུ་ན་མྱོང་མཁན་ཅིག་ཡིན་ན་ཁོས་སུ་ན་གི་འདུག་ཟེར་ད་འོ་སུ་ན་ཡ་དེ་ལས་སླ་པོ་ཆུག་ནི་མི་འདུག་ཞེ་པོ་ཅིག་ན་གི་འདུག་ན་རྒྱུ་ཡོད་ཨ་སོ་སོ་འདྲ་མི་ཅིག་ནི་པས་དངོས་སུ་མྱོང་མྱོང་གི་ཐོག་ནས་ཕ། ཁ་སྤོ་བཞག་གི་ཡིན་ན་གཞན་ལ་སྙིང་རྗེ་སྐྱེ་ཐུབ་ཀྱི་རེད་བ། དེ་འདྲ་ཡིན་ཙང་སེམས་ཅན་དེ་དག་ཉིད་ལ་སྔོན་རང་གི་དོན་དུ་དེ་འདྲ་ཟེར་རྨི་ལམ་དུ་ཡང་མ་རྨིས་ན་ཟེར། སེམས་ཅན་ཐམས་ཅད་ལ་ནི་སྙིང་རྗེ་ཆེན་པོས་སྐྱེ་བར་བྱེད་པ་ལ་ཐོག་མར་རང་སྟེང་དུ་སོང་བྱས་ནས་ངེས་འབྱུང་གི་བསམ་པ་དེ་མེད་དུ་མི་རུང་བ་རེད། ངེས་འབྱུང་གི་བསམ་པ་ཟེར་ཡས་དེ་ཐོག་སྲིད་རྩེ་ནས་མར་མནར་མེད་བར་དུ་འཁོར་བ་གི་བདེ་བ་ཇི་ཙམ་ཞིག་བསམས་པ་ཡིན་ནའི་དེ་ལ་སྙིང་པོ་མེད་པ་ཅིག་དང་ཡིད་བརྟན་མེད་པ་སྡུག་བསྔལ་གྱི་རང་བཞིན་ཅིག་ཏུ་མཐོང་ཐུབ་ཀྱི། འཁོར་བ་ཟེར་མཁན་དེ་ནི་སྤྱིར་ང་རང་ཚོ་ཟག་བཅས་ཀྱི་བདེ་བ་ཙམ་ཡོད་རེད། བདེ་བ་རང་མཚན་པ་ཟེར་མཁན་དེ་རྩ་བ་ནས་ཡོད་མ་རེད་པ། འཁོར་བ་ཁམས་ཀྱི་རྩེ་མོ་ན་བདེ་བ་ནམ་ཡང་ཡོད་མ་ཡིན་ཟེར། བདེ་བ་རང་མཚན་པ་ཟེར་མཁན་དེ་རྩ་བ་ནས་ཡོད་མ་རེད། བདེ་བ་གང་འདྲ་ཅིག་བླངས་པ་ཡིན་ནའི་ནམ་ཞིག་གི་ཚེ་ན་སྡུག་བསྔལ་གྱི་ངོ་བོ་འགྱུར་འགྲོ་མཁན་གྱི་བདེ་བ་རེད་མ་གཏོགས་སྡུག་བསྔལ་གྱི་ངོ་བོ་ལ་རྩ་བ་ཉིད་ནས་འགྱུར་རྒྱུ་མེད་མཁན་གྱི་བདེ་བ་ཟེར་མཁན་དེ་འཁོར་བ་ནང་ལ་བཙལ་ནས་རྙེད་ཡ་ཡོད་མ་རེད་པ། དེ་ལྟ་བུ་དེ་ནི་འཁོར་བ་གི་སྡུག་བསྔལ་དེ་ཡང་ནས་ཡང་དུ་བསམས་བྱས་ནས་རང་ཉིད་དེ་དང་བྲལ་འདོད་ཀྱི་བློ་ཅིག་ངེས་པར་དུ་སྐྱེ་དགོས་ཀྱི་རེད་པ། སྙིང་རྗེ་ཆེན་པོ་སྐྱེ་བར་བྱེད་པ་ལ་ཐོག་མར་རང་ཉིད་དེ་དང་བྲལ་འདོད་ཀྱི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་སྐྱེ་དགོས་རེད་པ། དེ་ལྟ་བུ་འཁོར་བ་མཐའ་དག་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་སྐྱེ་བར་བྱེད་པ་ལ། སྔོན་ལ་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་སྒོ་ནས་ངན་སོང་གི་སྡུག་བསྔལ་ལ་ཐར་འདོད་ཀྱི་བློ་ཅིག་མ་སྐྱེས་ན། ཐར་འདོད་ཀྱི་བློ་ཅིག་མ་སྐྱེས་ན། འཁོར་བ་གི་སྡུག་བསྔལ་དཔེར་ན་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་བདེ་བ་དེ་ཚོ་ལས་བྲལ་འདོད་ཀྱི་བློ་སྐྱེ་ཡས་དེ་ད། ཨ་ནི་ཁྱོན་ནས་ཡོང་ཡས་རྩ་བ་ནས་ཡོད་མ་རེད། ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་ལས་ཐར་འདོད་ཀྱི་བློ་ཅིག་མ་སྐྱེས་ན། ཨ་ནི། འཁོར་བ་གི་ཟག་བཅས་ཀྱི་བདེ་བ་དེ་ཚོ་ལས་བྲལ་འདོད་ཀྱི་བློ་སྐྱེ་ཡས་དེ་ད་ཕར་དེ་བཞག་རེད། ཁྱོན་ནས་ཡོང་ཡས་རྩ་བ་ནས་མེད་པ་ཆགས་ཚར་བ། ཡོང་ཡས་མེད་པ་རེད། ད་དེ་ཡོང་བར་བྱེད་པ་ལ་ངན་སོང་གི་སྡུག་བསྔལ་འཇིགས་ཤིང་སྐྲག་ནས་དེ་དང་ཐར་འདོད་ཀྱི་བློ་ཅིག་སྐྱེ་བར་བྱེད་པ་ལ་རང་ཉིད་ངན་སོང་དུ་འགྲོ་ངེས་ཡིན་པ་དེ་ཤེས་དགོས་རེད་པ། ད་འགྲོ་ངེས་ཡིན་པ་དེ་མ་ཤེས་ན་ང་ངན་སོང་ནང་ནི་འགྲོ་མི་དགོས། ངན་སོང་སྡུག་བསྔལ་ག་ཚོད་མྱོང་ན་མྱོང་སོང་སོ་ནམ་དྲན་གྱི་རེད་པ། སོ་སོ་རང་སྡུག་བསྔལ་མྱོང་ངེས་ཡིན་པ་དེ་ཤེས་དགོས་ཀྱི་རེད་པ། དེ་ཤེས་པ་ཡིན་ན་ང་དེ་ལྟ་བུ་མྱོང་ན་བཟོད་པ་མི་འདུག་སོ་སོ་རང་བྱས་ན་ངན་སོང་གི་སྡུག་བསྔལ་ལ་ཨ་ནི་འཇིགས་ཤིང་སྐྲག་ནས་ཡིད་འབྱུང་སྐྱེ་གི་རེད་པ། སྐྱེ་གི་རེད། ད་ངན་སོང་གི་སྡུག་བསྔལ་ལ་རང་གིས་མྱོང་ངེས་ཡིན་པ་དེ་ཤེས་པར་བྱེད་པ་ལ་ངན་སོང་དུ་སྐྱེ་ངེས་ཡིན་པ་ཧ་གོ་དགོས་རེད། སྐྱེ་ངེས་ཡིན་པ་ཧ་གོ་བར་བྱེད་པ་ལ་རང་གིས་ཤེས་ངེས་ཤེས་ནས་ནི་ངན་སོང་དུ་སྐྱེ་བ་ལེན་དགོས་རེད་མ་གཏོགས་མ་ཤེས་བྱས་ནས་ཚེ་ད་ག་རང་ལུས་རྟེན་དེ་སྐྱེས་བྱས་ནས་ངན་སོང་དུ་སྐྱེ་གི་མ་རེད་པ། འཆི་ངེས་ཡིན་པ་ཧ་གོ་དགོས་རེད་པ། དེ་ཡོང་བར་བྱེད་པ་ལ་འཆི་བ་མི་རྟག་པ་དེ་བསམ་དགོས་ཀྱི་རེད་པ། འཆི་བ་མི་རྟག་པ་དེ་སྔོན་ལ་མ་བསམས་ན། འཆི་བ་མི་རྟག་པ་དེ་སྔོན་ལ་མ་བསམས་ན་ཤི་ནས་ངན་སོང་ནང་འགྲོ་ངེས་ཡིན་པ་དེ་རྩ་བ་ཉིད་ནས་བློ་ལ་འཆར་གི་མ་རེད་པ། ཤི་ནས་ངན་སོང་ནང་འགྲོ་དགོས་རེད་བསམ་བསམ་རམ་ཅིག་འཆི་བ་མི་རྟག་པ་དེ་གིས་ཡར་འདྲེན་གྱི་རེད་པ། ད་ངན་སོང་ནང་འགྲོ་ཚར་སོང་ན་ངན་སོང་གི་སྡུག་བསྔལ་དེ་དང་དེ་ཞེས་བྱ་བ་ཡོད་རེད། ང་བཟོད་ཡ་མི་འདུག་བསམ་བསམ་རམ་ཅིག་ནས་ཨ་ནི་དེ་ལས་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་ཅིག་སྐྱེ། འཁོར་བ་མཐའ་དག་ལ་སྙིང་པོ་མེད་པར་མཐོང་བྱས་ནས་འཁོར་བ་ལ་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་སྐྱེ། དེ་བཅོས་མ་མ་ཡིན་པ་ཅིག་ལྟ་སོང་ན་རང་འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་ལྟ་བུ་མྱོང་བ་ལ་བརྟེན། མྱོང་རྒྱུ་ཡོད་པ་དེ་བཞིན་དུ་རང་གི་མ་བྱས་མྱོང་མཁན་ཡི་དྭགས་སེམས་ཅན་ཐམས་ཅད་དེ་དང་དེ་ཞེས་བྱ་བ་གི་སྡུག་བསྔལ་མྱོང་བ་རེད་བསམ་བསམ་རམ་ཅིག་སྡུག་བསྔལ་དང་བྲལ་ན་ཅི་མ་རུང་བསམ་བསམ་རམ་ཅིག་ནི་སྙིང་རྗེ་ཆེན་པོ་དེ་རང་རྒྱུད་ལ་སྐྱེ་ཡས་དེ་ལས་སླ་པོ་ཅིག་སྐྱེ་གི་རེད་པ། ད་ཉུང་ཉུང་ཐོག་ནས་སྐྱེ་ཐུབ་ཀྱི་རེད་པ། ཁ་སྤོ་རྒྱུ་རེད་མ་གཏོགས་ཅི་མ་ག་གེ་ཡོད་མ་རེད་པ། དེ་མེད་པ་ཡིན་ན་ཨ་ནི་སྙིང་རྗེ་ཆེན་པོ་སྐྱེ་ཐུབ་ཁྱོན་ནས་མེད་པ་དེ་དེ་ཡིན་པ་རེད། གཞན་དག་རང་དོན་དུ་ག་ལ་སྐྱེ་ཟེར་དེ་རེད། གཞན་དག་རང་གི་དོན་དུ་ཡང་མི་འབྱུང་། སེམས་ཅན་དོན་སེམས་གང་། སེམས་ཀྱི་རིན་ཆེན་ཁྱད་པར་དེ། སྔ་ན་མེད་པའི་སྨན་གྱིས་འཁྲུངས་ཟེར། གཞན་དག་རང་གི་དོན་དུ་ཡང་མི་འབྱུང་ཟེར། རང་གི་དོན་དུ་ཡང་དེ་ལྟ་བུ་ནི་སྐྱེ་ཡས་མེད་མཁན་རེད། རང་གི་དོན་དུ་ཡང་དེ་ལྟ་བུ་ནི་སྙིང་རྗེ་ཆེན་པོ་ཚད་མེད་པ་དེ་ལྟ་བུ་སྐྱེ་ཡས་མེད་མཁན་དེ་ནི་སེམས་ཅན་ཐམས་ཅད་ལ་དམིགས་བྱས་ནས་སྡུག་བསྔལ་ཅན་གྱི་སེམས་ཅན་གང་ལ་དམིགས་ན་ཡང་གཅིག་པ་གཅིག་རྐྱང་སྐྱེ་ཐུབ་མཁན་གྱི་སེམས་ཀྱི་རིན་ཆེན་ཁྱད་པར་དེ་ཟེར། དེ་ལ་སེམས་དཔའ་རིན་ཆེན་ཁྱད་པར་དེ་ཟེར་ས། སེམས་ཀྱི་རིན་ཆེན་ཁྱད་པར་དེ་ཟེར་ནས་སྤྱོད་འཇུག་ཡིན་མ་དེ་ཚོ་དེ་འདྲ་འདུག་སྔ་ན་མེད་པའི་སྨན་གྱིས་འཁྲུངས་ཟེར། དེ་སྔ་ནས་མེད་མཁན་གྱི་ནི་སྨན་དུ་བྱུང་བ་གི། དེ་ནི་ངོ་མཚར་ཆེན་པོ་ཡོད་ཀྱི། ངོ་མཚར་བའི་གི་ནི་དེ་ལྟ་བུ་དེ་ནི་སེམས་ཀྱི་རང་རྒྱུད་ལ་སྐྱེས་པ་རེད་ཟེར། རང་གི་དོན་དུ་ཡང་དེ་ལྟ་བུ་སྐྱེ་མི་ཐུབ་ཀྱི། དེ་སེམས་ཅན་ཐམས་ཅད་ལ་དེ་ལྟ་བུ་སྐྱེ་ཐུབ་པ་དེ་ཧ་ལས་དགོས་ཡས་ཀྱི་སེམས་ཀྱི་རེད་ཟེར། སེམས་ཀྱི་རིན་ཆེན་ཁྱད་པར་དེ་ཟེར། སྔ་ན་མེད་པའི་སྨན་གྱིས་འཁྲུངས། འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་ལང་ཟེར། ད་དེ་ཕན་ཡོན་དེ་ལ་ནི་གཞལ་དུ་མེད་པ་དང་དཔག་ཏུ་མེད་པ་དེ་འདྲ་ཡོད་རེད་ཟེར། དེ་ག་རེ་རེད་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ཚད་མེད་པ་དང་དཔག་ཏུ་མེད་པ་ཡིན་ཙང། འགྲོ་བ་སེམས་ཅན་ཐམས་ཅད་ལ་དགའ་བ་སྟེར་མཁན་ཡིན་ཙང་། དགའ་བ་དེ་ཡང་ནི་དཔག་ཏུ་མེད་པ་ཡོད་རེད་ཟེར། འགྲོ་བ་ཀུན་གྱི་དགའ་བའི་རྒྱུ་ཟེར། དགའ་བའི་རྒྱུ་ལ་གོ་དགོས་རེད་ཟེར། འགྲོ་བ་སེམས་ཅན་ཐམས་ཅད་དགའ་བའི་རྒྱུ་ལ་གོ་དགོས་རེད་ཟེར། སེམས་ཅན་སྡུག་བསྔལ་རྩིར་གྱུར་པ་ཟེར། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གྱི་རྩིར་གྱུར་པ་ཟེར། སྡུག་བསྔལ་གྱི་རྩི་ཟེར་ཡིན་དེ་ག་རེ་རེད་ཟེར་ན། སྡུག་བསྔལ་ལས་ཐར། སྡུག་བསྔལ་ལས་ཐར་ཡས་དེ། དཔེར་ན་ང་རང་ཚོ་མྱང་འདས་ལས་བདུད་རྩི་ཟེར་གྱི་འདུག་བ། མྱང་འདས་ལས་བདུད་རྩི་ཟེར་ཏེ། མྱང་འདས་ལས་བདུད་རྩི་ཟེར་དགོས་ག་རེ་རེད་ཟེར་ན། ནི་བདུད་ཟེར་བ་དེ། དཔེར་ན་ཐེག་དམན་ལ་ཆ་བཞག་གི་ཡིན་ན་བདུད་ཟེར་བ་དེ་ཉོན་མོངས་པའི་བདུད། ཉོན་མོངས་པའི་ས་བོན་དང་བཅས་པ་དེ་བདུད་ལ་བཞག་བྱས་ནས་དེ་ལས་ཐར་བར་བྱེད་པ་དེ་ལ་ནི་བདུད་རྩི་ཟེར་ལབ་པ་རེད་བ། བདུད་དེ་ཉོན་མོངས་པ་ལ་བཞག་བྱས་ནས་དེ་ལས་ཡར་ཐར་ནས། ཉོན་མོངས་པའི་འཇིགས་སྐྲག་ལས་ཡར་ཐར་བྱས་ནས་དེའི་དབང་དུ་འགྲོ་མི་དགོས་པ་དེ་ལ་ནི་བདུད་རྩི། ད་ ད་སངས་རྒྱས་བཅོམ་ལྡན་འདས་དཔེར་ན། སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་མྱ་ངན་ལས་འདས་པའི་མྱང་འདས་དེ་ལ་བསམ་བློ་བཏང་བ་ཡིན་ན་དེ་ལས་བདུད་རྩི་ཟེར་དགོས་ཡ་དེ་སྲིད་ཞི་གཉིས་ཀྱི་མཐའ་དེ་བདུད་ལ་བཞག་སྲིད་ཞི་གཉིས་ཀྱི་མཐའ་དེ་བདུད་ལ་བཞག་བྱས་ནས་དེ་ལས་ཡར་འདས་པར་བྱེད་པ་དེ་ལ་ནི་བདུད་རྩི་ཟེར་ནས་མི་གནས་པའི་མྱང་འདས་དེ་ལ་དེ་ལྟ་བུ་བཞག་དགོས་ཀྱི་རེད་བ། དེ་ཙམ་གྱིས་མ་ཟད། མི་གནས་པའི་མྱང་འདས་དེ་ཡིན་ན་བདུད་བཞི་མ་ལུས་པ་བཅོམ་པ་རེད་བ། བདུད་བཞི། བདུད་བཞི་ཚང་མ་ཐམས་ཅད་མ་ལུས་པ་བཅོམ་པ་རེད་བ། དེ་ཡིན་ཙང་ནི་བདུད་རྩི་ཟེར་དེ་ཡིན་པ་རེད། སེམས་ཅན་སྡུག་བསྔལ་རྩིར་གྱུར་པ་ཟེར། ད་སེམས་ཅན་གྱི་སྡུག་བསྔལ་ཐམས་ཅད་དང་ཡར་བྲལ་བའི་རྩིར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་ལང་ཟེར། དེ་ལྟ་བུ་སེམས་ཅན་ཐམས་ཅད་ལ་དམིགས་བྱས་ནས་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་བསོད་ནམས་དེ་ཡིན་ན་གཟུགས་སུ་བཀོད་པ་ཡིན་ན་འཇིག་རྟེན་གྱི་ཁམས་ལ་ཡང་དེ་ནས་ཡར་གོང་ནས་དེ་ལས་ལྷག་འགྲོ་གི་རེད། འཇིག་རྟེན་གྱི་ཁམས་སུ་རྩ་བ་ནས་ཤོང་མ་རེད། གཟུགས་སུ་བཀོད་རྒྱུ་ཡོད་པ་ཡིན་ན་ཁོ་གཟུགས་སུ་བཀོད་རྒྱུ་མེད་པ་ཡིན་ཙང་དེ་བྱས་མ་གཏོགས་གཟུགས་སུ་བཀོད་རྒྱུ་ཡོད་ན་འཇིག་རྟེན་གྱི་ཁམས་སུ་ཤོང་ཡ་ཡོད་མ་རེད། དེ་ལ་ཇི་ལྟར་གཞལ་གྱིས་ལང་ཟེར། ཕན་པར་གསུངས་པ་སངས་རྒྱས་ཀྱང་། སངས་རྒྱས་ཁྱོད་ལས་ཁྱད་འཕགས་ན་ཟེར། ཕན་པར་གསུངས་པ་སངས་རྒྱས་ཀྱང་ཟེར། དེ་མི་དེ་ལ་ཕན་སེམས་སྐྱེས་པ་ཙམ་གྱིས་དེ་ནི། སངས་རྒྱས་ལ་མཆོད་པ་ཕུལ་བ་ལས་ཀྱང་དེ་ལྷག་གི་རེད་ཟེར་ཏེ་གཙོ་བོ་སྨོན་སེམས་དེ་ཡིན་པ་རེད། སྨོན་སེམས་དེ་ཡིན་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་གསུང་ཡ་འདྲ་མི་འདུག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་གསུང་ཡ་འདྲ་མི་འདུག་དེ་འདྲ་ཡོད་རེད་བ། དེ་ཙམ་གྱིས་ཀྱང་ནི་སངས་རྒྱས་མང་པོ་མཆོད་པ་ལས་ལྷག་གི་རེད། སངས་རྒྱས་ལ་མཆོད་པ་ཕུལ་བ་ལས་ཀྱང་སེམས་ཅན་ཐམས་ཅད་ལ་སྙིང་རྗེ་བསྒོམ་པ་དང་སེམས་ཅན་གྱི་དོན་དུ་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ཕན་ཡོན་ཆེ་གི་རེད་བ། དེ་ཕན་ཡོན་ཆེ་དགོས་ག་རེ་རེད་ཟེར་ན། སངས་རྒྱས་རྣམས་ཀྱིས་དུས་རྟག་ཏུ་བྱ་བ་མཛད་དེ་སེམས་ཅན་གྱི་དོན་མ་གཏོགས་བྱེད་ཡ་ཡོད་མ་རེད་བ། སེམས་ཅན་གྱི་དོན་བྱེད་ཡ་དེ་སངས་རྒྱས་ཀྱི་ལས་འགན་ཅིག་རེད་བ། སངས་རྒྱས་ཀྱི་ལས་འགན་ཡིན་ཙང་སེམས་ཅན་གྱི་དོན་ཅིག་བྱས་པ་ཡིན་ན་སངས་རྒྱས་རྣམས་ཀྱིས་ནི་དགའ་བ་སྒོམ་གྱི་རེད། སངས་རྒྱས་དགའ་འགྲོ་གི་རེད། སངས་རྒྱས་ཐུགས་མཉེས་འགྲོ་གི་རེད། སངས་རྒྱས་ཐུགས་མི་མཉེས་པ་ཟེར་བ་རེད། གོང་མས་སངས་རྒྱས་མཉེས་པ་ཅིག་བྱུང་བ་ཡིན་ན་མཆོད་པ་ངོ་མ་རེད། གོང་མས་མ་མཉེས་པ་ཅིག་བྱུང་བ་ཡིན་ན་ཨ་ནི་བརྒྱ་མཆོད་སྟོང་མཆོད་ལ་སོགས་པ་དེ་ཚོ་མང་པོ་ཕུལ་དུ་ཡོད་ན་ཕུལ་བ་ཙམ་རེད་མ་གཏོགས་བྱས་པ་སངས་རྒྱས་ཐུགས་དགྱེས་པའི་རྒྱུ་ལ་འགྲོ་ཡོད་མ་རེད། དེ་འགྲོ་མེད་པ་ཡིན་ཙང་མཆོད་པ་དེ་ཡང་མཆོད་པ་ཕལ་པ་ཅིག་མ་གཏོགས་མཆོད་པ་མཆོག་ཏུ་གྱུར་པ་ཅིག་འགྲོ་གི་མ་རེད་བ། མཆོད་པ་མཆོག་ཏུ་གྱུར་པ་ཅིག་འགྲོ་བར་བྱེད་པ་ལ་ཨ་ནི་གོང་མའི་ཐུགས་མཉེས་པ་ཅིག་དགོས་རེད། ཐུགས་མཉེས་ཡས་ཀྱི་བྱ་བ་དེ་ག་རེ་རེད་ཟེར་ན་སེམས་ཅན་ཚུར་སྤངས་ནས་སེམས་ཅན་ལ་ཕན་འདོགས་བྱེད་ཡས་དེ་ཡིན་པ་རེད། དེ་ཡིན་ཙང་ང་རང་ཚོ་སྐྱབས་འགྲོ་བྱེད་དུས་སྐབས་ལ་སེམས་ཅན་ལ་གནོད་འཚེ་སྤོང་ཟེར་སྐྱབས་འགྲོའི་བསླབ་བྱ་ནང་ཡོད་རེད་བ། ད་ག་ནང་བཞིན་བྱས་ནས་དགེ་བསྙེན་གྱི་སྡོམ་པ་ཙམ་མ་གཏོགས་མ་ལེན་པ་ཡིན་ནའི་སེམས་ཅན་ལ་གནོད་འཚེ་སྤོང་བ་དེ་གཙོ་བོ་དེ་རེད་བ། དེ་ལས་ལྷག་ལས་བྱས་ན་རང་བྱུང་གི་སྡོམ་པ་མང་པོ་ཡོད་རེད། རང་བྱུང་སྡོམ་པ་ག་རེ་ལེན་པ་ཡིན་ནའི་སེམས་ཅན་ལ་གནོད་འཚེ་སྤོང་བ་དེ་ཡིན་ན་མེད་དུ་མི་རུང་བ་ཅིག་ནི་དགོས་ཀྱི་རེད་བ། དེ་ཡིན་ཙང་ཕན་པར་གསུངས་པ་ཙམ་གྱིས་ཀྱང་སངས་རྒྱས་ཁྱོད་ལས་ཁྱད་འཕགས་ན་ཟེར་ཏེ། དེ་འདྲ་ཅིག་ལ་ཟེར་གྱི་མ་རེད། སྤྱིར་སངས་རྒྱས་ལ་མཆོད་པ་ག་ཚོད་ཕུལ་བ་ཡིན་ནའི་སེམས་ཅན་ལ་གནོད་འཚེ་བྱེད་ཀྱི་བྱེད་ཀྱི་བྱས་ནས་མཆོད་པ་ཕུལ་བ་ཡིན་ན་དེ་ཙམ་གྱི་ཕན་ཡོན་ག་གེ་མེད་པ་རེད། ཉ་བསད་ནས་ཁྱི་ལ་སྦྱིན་པ་གཏོང་ཟེར་ང་ཚོ་བོད་ལ་གཏམ་དཔེ་ཅིག་བཤད་ཀྱི་ཡོད་རེད་བ། ཉ་བསད་ཀྱི་བསད་ཀྱི་བྱས་ནས་ཁྱི་ལ་སྦྱིན་པ་གཏོང་ཡིན་ན་ཁྱི་དེ་ལ་ཕན་པ་ཡོང་གི་ཡོད་རེད། ཡིན་ན་ཉ་དེ་ལ་ཁོ་སྡུག་བསྔལ་སྟེར་ཚར་བ། ཉ་ལ་གནོད་པ་བྱས་ཚར་བ། འབུ་སྲིན་དེ་འདྲ་བསད་བྱས་ནས་བྱིའུ་ལ་སྟེར་བ་ཡིན་ན་ཡང་བྱིའུ་དེ་གྲོད་ཁོག་རྒྱག་གི་རེད་དེ། ཡིན་ན་ཡང་འབུ་དེ་སྡུག་བསྔལ་མྱོང་ཚར་བ། ཁོ་ཡི་སྲོག་དང་བྲལ་བ་རེད་བ། གཅིག་ལ་གནོད་བྱས་ནས་གཅིག་ལ་ཕན་པ་བྱས་ནས་ཕན་ཐོགས་ག་གེ་མེད་པ་རེད་བ། འོ་དེ་འདྲ་བྱེད་ཀྱི་མེད་པ་རེད། བྱས་ཙང་ཨ་ནི། སེམས་ཅན་ལ་ཕན་ཐོགས་ག་ཚོད་བྱུང་བ་ཙམ་གྱིས་དེ་ཙམ་གྱིས་སངས་རྒྱས་རྣམས་ཀྱི་ཐུགས་མཉེས་ནས་མཆོད་པ་བླ་ན་མེད་པར་འགྲོ་གི་རེད། སངས་རྒྱས་ཁྱོད་ལས་ཁྱད་འཕགས་ན་ཟེར། སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་རྩོད་པ་སྨོས་ཅི་དགོས་ཟེར། དེ་སེམས་ཅན་མ་ལུས་པ། འགྲོ་བ་སེམས་ཅན་ཐམས་ཅད་གཅིག་ཀྱང་མ་ལུས་པ་ཚང་མ་ཐམས་ཅད་ཀྱི་བདེ་བ་ལ་བརྩོན་པ་དེ་ཨ་ནི་སྨོས་ཅི་དགོས། དེ་སངས་རྒྱས་ཐམས་ཅད་མཉེས་པ་དེ་ཤོད་མི་དགོས་རེད། སེམས་ཅན་གཅིག་ལ་ཡང་དེ་འདྲ་བྱེད་ཀྱི་ཡོད་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་ནི་བདེ་བ་ལ་བརྩོན་འགྲུས་བྱེད་ཅིང་ནི་བདེ་བ་ཐོབ་པའི་དོན་དུ་གཉེར་ཡས་དེ་ཡིན་ན་ཨ་ནི། དེ་ནས་ཕན་ཡོན་ཆེན་པོ་ཡོད་པ་དེ་ཤོད་མི་དགོས་རེད། སྡུག་བསྔལ་དོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར། ད་འཁོར་བ་པའི་སེམས་ཅན་རྣམས་ཀྱི་སྡུག་བསྔལ་དོར་འདོད་ཀྱི་སེམས་ཡོད་རེད་པ། དཔེར་ན། རང་ཉིད་ཡིན་ན་སྡུག་བསྔལ་དོར་འདོད་ཀྱི་སེམས་ཡོད་རེད། ཡིན་ནའི་སྡུག་བསྔལ་དོར་ཡས་ཀྱི་རྒྱུ་དེ་མ་འགྲུབ་པ་བྱས་ནས་སྡུག་བསྔལ་ཡར་སྐྱེ་ཡས་ཀྱི་རྒྱུ་དེ་ལ་མངོན་པར་རྒྱུག་འགྲོ་གི་རེད་པ། སྡུག་བསྔལ་ཡར་སྐྱེ་ཡས་ཀྱི། འདོད་པ་དེ་ག་རེ་རེད་ཟེར་ན་སྡུག་བསྔལ་དེ་མེད་རོགས་བྱས་ན་བསམ་ས་འདྲ་མི་བྱེད། སྡུག་བསྔལ་དེ་དང་བྲལ་རོགས་བྱས་ན་བསམ་ས་འདྲ་མི་བྱེད། བསམ་གྱི་རེད། སེམས་ལ་བསམ་བློ་གཏོང་ཡས་དེ་དེ་འདྲ་ཞིག་བསམ་གྱི་རེད། དངོས་སུ་ལག་ལེན་བསྟར་ཡས་ཀྱི་སྡུག་བསྔལ་གྱི་རྒྱུ་དེ་འགྲུབ་འགྲོ་གི་རེད་པ། སྡུག་བསྔལ་གྱི་རྒྱུ་འགྲུབ་རེད་པ། དེ་ནས་བདེ་བ། སྡུག་བསྔལ་དོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་དེ་རེད། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འགྱུར་ཟེར། འདོད་ཡས་དེ་བདེ་བ་འདོད་དགོས་རེད། སྡུག་བསྔལ་འདོད་དགོས་མ་རེད། བདེ་བ་འདོད་དགོས་རེད། རང་གི་བདེ་བ་དེ་དགྲ་ནང་བཞིན་བྱས་ནས་འབྱུང་འགྲོ་གི་རེད། ག་འདྲ་སེ་འབྱུང་བ་རེད་ཟེར་ན་བདེ་བ་སྒྲུབ་པར་བྱེད་པ་ལ་བདེ་བ་གི་རྒྱུ་དེ་དགེ་བ་བསགས་དགོས་རེད་པ། དགེ་བ་མ་བསགས་ན་བདེ་བ་འགྲུབ་ཡས་ཡོད་མ་རེད་པ། བདེ་བ་ཡིན་ན་དགེ་བ་ཡག་པོ་ཞིག་བསགས་པ་ཡིན་ན་ཁོས་བདེ་བ་དེ་མི་དགོས་ཟེར་ན་ཡང་ཡོང་གི་རེད། རྒྱུ་ཡོད་ན་འབྲས་བུ་ཡོང་གི་རེད། རྒྱུ་མེད་ན་འབྲས་བུ་ཡོང་གི་མ་རེད་པ། དེ་ཡིན་ཙང་ནི་རང་གི་འདོད་ཡས་དེ་བདེ་བ་འདོད་དགོས་རེད། བདེ་བ་གི་རྒྱུ་དེ་མ་འགྲུབ་པ་བྱས་ནས་སྡུག་བསྔལ་གྱི་རྒྱུ་ཤ་སྟག་འགྲུབ་དགོས་རེད། དེ་ཡིན་ཙང་རང་གི་བདེ་བ་དེ་དགྲ་ནང་བཞིན་བྱས་ནས་འབྱུང་བ་རེད། དགྲ་འཇོམས་པ་ནང་བཞིན་བྱས་ནས་ནི་བདེ་བ་དེ་ཕར་འཇོམས་བཞག་རེད། འཇོམས་ཡ་དེ་ག་རེ་རེད་ཟེར་ན་བདེ་བ་གི་རྒྱུ་དེ་འཇོམས་པ་རེད་བ། བདེ་བ་གི་རྒྱུ་དེ་བསག་རུ་མ་བཅུག་པ་རེད་བ། གང་ཞིག་བདེ་བས་ཕོངས་པ་དང་། སྡུག་བསྔལ་མང་ལྡན་དེ་དག་ལ། བདེ་བ་ཀུན་གྱིས་ཚིམ་པ་དང་། སྡུག་བསྔལ་ཐམས་ཅད་གཅོད་དེ་ཅི་ཞེས། གང་ཞིག་བདེ་བས་ཕོངས་པ་དང་ཟེར་དུས་ད་སེམས་ཅན་གང་ཞིག་བདེ་བས་ཕོངས་པར་བྱེད་པ། བདེ་བ་མེད་མཁན་གྱི་སེམས་ཅན་དཔེར་ན་ཟག་མེད་ཀྱི་བདེ་བ་དང་ཕར་དེ་བཞག་ནས་ཟག་བཅས་ཀྱི་བདེ་བ་ཙམ་ཡང་མེད་མཁན་གྱི་སེམས་ཅན་མང་པོ་ཡོད་རེད་བ། ཟག་བཅས་ཀྱི་བདེ་བ་དཔེར་ན་ངན་སོང་བ་དེ་འདྲ་ཡིན་ན་ཟག་བཅས་ཀྱི་བདེ་བ་ཙམ་ཡང་བས་ཕྲན་གྱི་ཁག་པོ་ཞེ་དྲག་ཡོད་རེད་བ། དཀོན་པོ་དཀོན་པོ་ཅིག་མ་གཏོགས་ཡོད་མ་རེད། ཟག་མེད་བདེ་བ་དང་ཕར་དེ་བཞག་ནས་ཡོད་མ་རེད་བ། ཟེར་བདེ་བ། གང་ཞིག་བདེ་བས་ཕོངས་པ་དང་ཟེར་བདེ་བ་གིས་ཕོངས་བསྡད་མཁན་དེ་དག་སྡུག་བསྔལ་མང་ལྡན་སྡུག་བསྔལ་མང་དུ་ལྡན་པ་བས་སྡུག་བསྔལ་གྱི་ཚོགས་ཚོགས་ནས་བསྡད་བསྡད་མཁན། དཔེར་ན་ངན་སོང་གསུམ་ལ་སོགས་པ་དེ་ཚོ་ནི་དཔེར་ན་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ་གསུམ་ཀ་གིས་མནར་བསྡད་མཁན་དེ་འདྲ་རེད་བ། ད་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པ་ཡིན་ནའི་འགའ་ཞིག་འགའ་ཞིག་ལ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ་ཡོད་ཡོད་པ་རེད་བ། ད་གལ་སྲིད་གཞན་མ་སྡུག་བསྔལ་གྱི་སྡུག་བསྔལ་མེད་པ་ཡིན་ནའི་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི་ཡོད་ཡོད་པ་རེད་བ། ད་ཁམས་གོང་གི་ལྷ་དེ་འདྲ་ལ་སྐྱེས་པ་ཡིན་ནའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་བསྡད་མཁན་དེ་འདྲ་རྐྱང་རྐྱང་རེད་བསྡད་ཡོད་རེད་བ། ས་གང་ཞིག་བདེ་བས་ཕོངས་པ་དང་། སྡུག་བསྔལ་མང་ལྡན་དེ་དག་ལ་ཟེར། སྡུག་བསྔལ་མང་དུ་ལྡན་པ་ཟེར་ནི་ད་སེམས་ཅན་གང་ག་སྡུག་བསྔལ་གསུམ་གྱིས་ཅི་རིགས་པ་ལྡན་བསྡད་ཡོད་རེད་མ་གཏོགས་སྡུག་བསྔལ་དང་མ་ལྡན་མཁན་ཡོད་མ་རེད་བ། བདེ་བ་ཀུན་གྱིས་ཚིམ་པ་དང་ཟེར། བདེ་བ་ཐམས་ཅད་ཀྱིས་དེ་ནི་སེམས་ཅན་གྱི་སེམས་ཚིམ་པར་བྱེད་པ། བདེ་བ་བྱུང་བ་ཡིན་ན་ཚིམ་གྱི་རེད་བ། དཔེར་ན་གྲོད་ཁོག་ལྟོགས་མཁན་ཅིག་ཡིན་ན་ཁོ་ཟས་ཅིག་སྤྲད་པ་ཡིན་ན་ཁོ་སེམས་ཚིམ་འགྲོ་གི་རེད་བ། ཁ་སྐོམ་མཁན་ཅིག་ཡིན་ན་ཁོ་ལ་ནི་རླན་ཅིག་སྤྲད་པ་ཡིན་ན་ཁོ་སེམས་ཚིམ་འགྲོ་གི་རེད་བ། ད་བདེ་བ་ཀུན་གྱིས་ཚིམ་པ་དང་ཟེར། གང་ལ་གང་འདོད་ཀྱི་བདེ་བ། བདེ་བ་སྒྲུབ་ཅིང་བདེ་བ་གིས་ཚིམ་པར་བྱེད་པ་དང་། སྡུག་བསྔལ་ཐམས་ཅད་གཅོད་བྱེད་ཅིང་ཟེར། སེམས་ཅན་གྱི་སྡུག་བསྔལ་ཚང་མ་ཐམས་ཅད་ནི་གཅོད་པར་བྱས་ནས། སེམས་ཅན་གྱི་སྡུག་བསྔལ་དེ་མ་མྱོང་བའི་ཐབས་ཤེས་བྱེད་ཅིང་ནི་སྡུག་བསྔལ་རེ་རེ་ཡིན་ན་ཡང་ནི་མེད་པར་བཟོ་ཡས་ཀྱི་ཐབས་ཤེས་རྐྱང་རྐྱང་བྱས་པ་ཡིན་ན། སྡུག་བསྔལ་གྱི་གཏི་མུག་ཀྱང་ནི་སེལ་བྱེད་པ་ཟེར། ད་གཙོ་བོ་ག་རེ་རེད་ཟེར་ན། བདེ་བ་མ་ཡོང་ཡས་དང་སྡུག་བསྔལ་གཙོ་བོ་སྡུག་བསྔལ་མང་པོ་ཡོང་དགོས་ཡས་དེ་གཙོ་བོ་ག་རེ་རེད་ཟེར་ན་རྒྱུ་ལ་བརྟེན་ནས་ཡོང་བ་ཡིན་པ་རེད། རྒྱུ་དེ་ཡང་དགེ་བ་མ་བསྒྲུབས་པ་བྱས་ནས་སྡིག་པ་བསགས་པ་ལ་བརྟེན་ནས་བྱུང་བ་རེད། སྡིག་པ་དེ་ཡང་ག་རེའི་དབང་གིས་བྱུང་བ་རེད་ཟེར་ན་ཉོན་མོངས་པའི་དབང་གིས་བྱུང་བ་རེད་བ། སྡིག་པའི་ལས་བསགས་བཅུག་རྒྱུ་དེ་ཉོན་མོངས་པའི་དབང་གིས་བྱུང་བ་རེད། ཉོན་མོངས་པའི་ནང་ནས་ཕྲ་རྒྱས་ཉོན་མོངས་རྩ་བ་ཉོན་མོངས་དྲུག་ལ་སོགས་པ་ཚོ་ཡོད་རེད་དེ། ཡིན་ན་ཡང་ཚང་མ་ཐམས་ཅད་ཀྱི་རྩ་བ་ལྟ་བུ་དང་ཚང་མ་ཐམས་ཅད་ཀྱི་བྱེད་པ་པོ་ལྟ་བུ་དེ་གཏི་མུག་དེ་རེད་བ། གཏི་མུག་དེ་ཡིན་ཙང་སྡུག་བསྔལ་གྱི་རྩ་བ་དེ་ཡར་དེད་འགྲོ་དེ་རྩ་བ་དེ་གཏི་མུག་ལས་ཐུག་འགྲོ་གི་ཡིན་པ་རེད། གཏི་མུག་མ་རིག་པ་ཟེར་མཁན་དེ་ལས་ཐུག་འགྲོ་གི་རེད། དེ་ཡིན་ཙང་གཏི་མུག་མ་རིག་པ་དེ་ཡང་སེལ་བར་བྱེད་པ་ཟེར། སྡུག་བསྔལ་སེལ་བ་ཙམ་གྱིས་མ་ཡིན་པར་སྡུག་བསྔལ་གྱི་རྒྱུ། སྡུག་བསྔལ་གྱི་རྒྱུ་ཡི་རྩ་བ་གཏི་མུག་མ་རིག་པ་དེ་ཡང་སེལ་བར་བྱེད་པ་ཟེར། གཏི་མུག་ཀྱང་ནི་སེལ་བྱེད་པ་ཟེར། འོ་དེ་བྱས་པ་ཡིན་ན་དེ་ནི་དེ་དང་དགེ་མཚུངས་ག་ལ་ཡོད། དེ་འདྲ་བཤེས་ཀྱང་ག་ལ་ཡོད་ཟེར། འོ་དེ་ལྟ་བུ་དེ་ནི་སེམས་ཅན་བདེ་བ་གིས་ཕོངས་བསྡད་མཁན་དེ་ལ་བདེ་བ་སྤྲད་པ་དང་། སྡུག་བསྔལ་མང་པོ་མྱོང་བསྡད་མཁན་དེ་ཚོ་ལ་སྡུག་བསྔལ་རྒྱུ་གཅོད་པར་བྱེད་པ། སྡུག་བསྔལ་གྱི་རྒྱུ་དེ་གཏི་མུག་ཡང་སེལ་བར་བྱེད་པ་དེ་ཡིན་ན། ད་དེ་ལས་ལྷག་པ་ཅིག་དགེ་བ་དེ་ག་པར་སྒྲུབ་དགོས་རེད། དགེ་བ་དེ་ལས་ལྷག་པ་སྒྲུབ་ཡ་ཡོད་མ་རེད། དེ་ཡང་དེ་ནི་དམིགས་ཡུལ། དམིགས་ཡུལ་དེ་ཡང་སེམས་ཅན་ཐམས་ཅད་ལ་དམིགས་ནས་སྒྲུབ་པ། སེམས་ཅན་ཐམས་ཅད་ཀྱིས་ད་ག་ཟེ་བས། སྤྱིར་བཏང་ནས་གོས་མེད་པ་ལ་གོས་སྟེར་ཡ་དང་ཟས་མེད་པ་ལ་ཟས་སྟེར་བ་ཙམ་གྱིས་མ་ཡིན་པ། གཏན་དུ་བདེ་བ་ལ་བཀོད་ནས། གཏན་དུ་བདེ་བ་ལ་བཀོད་པ། དེ་ནས་སྡུག་བསྔལ་ཐམས་ཅད་རྒྱུ་གཅོད་པར་བྱེད་པ། དེ་འདྲ་བྱེད་ཐུབ་པ་ཡིན་ན་དེ་དང་དགེ་མཚུངས་ག་ལ་ཡོད་ཟེར། དེ་འདྲ་བཤེས་ཀྱང་ག་ལ་ཡོད་ཟེར། ད་དགེ་བ་དེ་ལས་ལྷག་པ་ཅིག་ཁྱོན་ནས་བྱེད་ཡ་མེད་པ་རེད། བཤེས་གཉེན་ཟེར་ན་ཡང་གཙོ་བོ་དེ་བཤེས་དེ་ཡང་དེ་རེད། དེ་འདྲ་བཤེས་ཀྱང་ག་ལ་ཡོད་ཟེར། བསོད་ནམས་དེ་འདྲ་ག་ལ་ཡོད་ཟེར། ད་བསོད་ནམས་དེ་ཡང་དེ་ལས་ལྷག་པ་ཅིག་ཡོང་ཡ་མེད་པ་རེད། དེ་དང་མཚུངས་པ་ཙམ་ཡང་ཁག་པོ་ཞེ་དྲག་རེད། ཕན་བཏགས་ལན་འདོད་གང་ཡིན་པ། དེ་ཡང་རེ་ཞིག་སྔར་ཡོད་ན་ཟེར། ཕན་བཏགས་ལན་འདོད་གང་ཡིན་པ་ཟེར། སྔ་མ་མི་གཅིག་གིས་ཕན་པ་ཞེ་དྲག་སོ་སོ་ལ་ཕན་པ་བྱས། ཕན་པ་ཞེ་དྲག་བྱས་ཟེར་ན་དེ་ལ་དྲིན་ལན་ཅིག་འཇལ་དགོས་རེད་བ། དྲིན་ལན་འཇལ་མཁན་དེ་མི་དེ་ཡག་བརྩི་གི་རེད་བ། སྔ་མ་ཕན་བཏགས་བཏགས་བཏགས་ཅིག་དཀའ་ལས་རྒྱག་རྒྱག་རྗེས་མ་དྲིན་ལན་ལོག་པ་འཇལ་སོང་ན་མི་དེ་རྒྱུ་ཐབས་མེད་པ་ཅིག་དང་། དྲིན་ལན་ལོག་འཇལ་བྱེད་མཁན་དེ་ཡིན་ན་མི་དེ་སྡུག་པ་ཅིག་མི་ཡི་ཆ་མ་བཞག་མཁན་ཅིག་དང་མི་སྡུག་པ་ཅིག་ཟེར་གི་རེད་བ། ཕན་བཏགས་ལན་འདོད་གང་ཡིན་པ། དེ་ཡང་རེ་ཞིག་སྔར་ཡོད་ན་ཟེར་ཏེ། འཇིག་རྟེན་གྱི་འཚོ་བ་སོ་སོ་ཡི་ཟ་ཡ་མེད་འཐུང་ཡ་མེད་གོན་ཡ་མེད་པའི་སྐབས་དེ་ལ་ཟ་ཡ་མེད་དེ་ཁོ་ལ་ཟས་སྤྲད། གོན་ཡ་མེད་ཀྱི་ཁོ་ལ་གོས་སྤྲད་བྱས་ནས། ཉི་མ་སོ་སོ་ཨ་འུ་ཚོ་དགའ་རོགས་ཅིག་བྱུང་ཚར་སོང་ན་ཁོ་ལ་དྲིན་ལན་ཅིག་འཇལ་ནི་མ་གཏོགས་སྔ་མ་ང་འུ་ཐུག་དེ་ཁོ་གིས་ཕན་ཆེན་པོ་ཞེ་པོ་ཅིག་ཐོགས་སོང་སོང་སོང་ན་མི་ཅིག་དྲན་གྱི་རེད་བ། ཨོ་དེ་དྲན་མཁན་དེ་ཡིན་ན་མི་ཡང་སྔ་བར་ཡོད་པ་ཅིག་རེད། མི་དེ་སྔ་བར་ཡོད་པ་ཟེར་དེ་མི་དེ་བཟང་པོ་ཞེ་དྲག་རེད་ད། མི་དེ་ག་རེ་རེད་ཟེར་ན་སྔ་མ་ཕན་བཏགས་པ་དེ་རྗེས་མ་དྲིན་ལན་འཇལ་ཤེས་ཀྱི་འདུག་མི་རྒྱུ་ཐབས་ཡོད་པ་ཅིག་རེད། ཡག་རེད་ཟེར་ན་འཇིག་རྟེན་ནང་ལ་ཡང་དེ་ནི་སྔ་བར་ཡོད་ཀྱི་རེད། འཇིག་རྟེན་ནང་ལ་ཡང་སྔ་བར་ཡོད་ཀྱི་རེད། ང་དེ་ནི་ཕན་བཏགས་ལན་འདོད་གང་ཡིན་པ། དེ་ཡང་རེ་ཞིག་སྔར་ཡོད་ན་ཟེར། མ་བཅོས་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས་ཟེར། ད་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ང་རང་ཚོ་མི་གཞན་མ་གཅིག་གིས་ང་ལ་རོགས་བྱེད་རོགས་བྱེད། ང་གི་དོན་དག་བྱེད་རོགས་བྱེད་ཟེར་ནས་བཅོལ་ཁ་འགྲོ་ཡོད་མ་རེད་བ། ཁོ་ལ་ཡང་བཅོལ་ཁ་འགྲོ་ཡོད་མ་རེད་བ། ཁོ་རང་རང་གིས་བྱས་པ་རེད་མ་གཏོགས་ང་རང་ཚོ་བྱེད་རོགས་བྱེད་ཟེར་ནས་ཁོ་ལ་ཡར་ཞུས་ཡོད་མ་རེད་བ། མ་བཅོལ་ལེགས་པར་བྱས་པ་ཡིས་ཟེར་ཏེ། དེ་ལྟ་བུ་མི་གཞན་གྱིས་བྱེད་རོགས་བྱེད་ཟེར་ནས་དེ་འདྲ་རེ་བ་བྱས་པ་མེད་པ་ཡིན་ན་ཡང་སེམས་ཅན་ཐམས་ཅད་ལ་ཡག་རྐྱང་རྐྱང་ཅིག་མ་གཏོགས་སྡུག་པ་ཁྱོན་ནས་མ་བྱས་པ་དེ། ཡག་རྐྱང་རྐྱང་ཅིག་བཟང་པོ་བཟང་པོ་ཡི་བྱ་བ་རྐྱང་རྐྱང་ལ་བས་བཀོལ་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་དེ་བསམ་པ་དེ་འདྲ་ཅིག་ཡོད་པ་ཡིན་ན། དེ་ལ་སྔར་ཡོད་པ་དེ་ཨ་ཅོ་རྐྱང་རེད། སྤྱིར་བཏང་ནས་ང་རང་ཚོ་འཇིག་རྟེན་ལ་ཕན་བཏགས་པ་དེ་ལ་དེ་ནས་ལན་ལོག་པ་དེ་ཡང་སྔར་ཡོད་པ་ཡིན་ན། བྱང་ཆུབ་སེམས་དཔའ་དེ་ལ་སེམས་ཅན་ཐམས་ཅད་ལ་ཕན་བཏགས་པ་རེད། དེ་ལ་སྔར་ཡོད་ཅེས་པ་དེ་ཨ་ཅོ་རྐྱང་རེད། བྱང་ཆུབ་སེམས་དཔའ་སྨོས་ཅི་དགོས་ཟེར། དེ་ལ་ཤོད་མི་དགོས་རེད་ཟེར། ད་འགྲོ་བ་ཉམས་སད་ནད་མེད་ཟས་འགྱུར་བ་ཟེར། ད་འགྲོ་བ་ཉམས་སད་ནད་མེད་ཟས་འགྱུར་བ་དེ་སེམས་ཅན་ཉུང་ཉུང་ཅིག་ལ། སེམས་ཅན་མང་པོ་མེད་པ་བྱས། སེམས་ཅན་ཉུང་ཉུང་ཅིག་ལ་དེ་ནས་ནད་མེད་ཟས་འགྱུར་བ་ཟེར་ཏེ་དུས་རྟག་ཏུ་ཟས་སྟེར་བ། སེམས་ཅན་དཔེར་ན་ང་རང་ཚོ་མི་གཅིག་ཟེར་བྱས་གཉིས་ཟེར་བྱས་སྦྱིན་བདག་བྱས་ཀྱི་ནས་དུས་རྟག་ཏུ་ཁོ་ལ་བས་སྦྱིན་བདག་འདྲ་མི་བྱེད་པ་དེ། འགྲོ་བ་ཉམས་སད་ནད་མེད་ཟས་འགྱུར་བ་ཟེར་གསུངས་པས། སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་ཟེར། ད་ནད་མེད་ཟས་མི་སྦྱིན་པར་བྱས་ནས་སྐད་ཅིག་མ་གཅིག་ཙམ་ཅིག་ལྟོགས་ཁ་ཡོང་དུས་ཁོ་ལ་སྐད་ཅིག་སྟེར། ཡང་ན་ནི་ཉི་མ་གཅིག་ཙམ་ཅིག་སྟེར། དུས་རྟག་ཏུ་མ་སྟེར་བར་བྱས། དེ་འདྲ་བྱེད་པ་དེ་སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་ཟེར་དེ་ཡིན་པས། སྙིང་རྗེས་ཉེས་བྱས་འགྲང་བར་བྱེད་པ་ཟེར། སྙིང་རྗེ་ཟེར་དེ་མི་སྐྱོ་པོ། ལྟོ་ཟ་ཡ་མེད་མཁན་དང་གོས་གོན་ཡ་མེད་མཁན། ཞེ་དྲག་འུ་ཐུག་ནས་བསྡད་མཁན། དེ་ནས་བཀྲེས་ལྟོང་གི་སྡུག་བསྔལ་གྱིས་མནར་བསྡད་མཁན། དེ་འདྲ་ཅིག་ལ་ཟེར། ཉི་མ་ཕྱེད་ཀ་ཅིག་གིས་ནི་གྲོད་ཁོག་འགྲང་བར་བྱེད་པ། ཁོ་བས་གྲོད་ཁོག་ལྟོ་ཟ་ཡ་མེད་མཁན་དེ་གྲོད་ཁོག་འགྲང་བར་བྱེད་ཅིག་ནས་ལྟོ་སྟེར་བ་དང་། ཁོ་ལ་དེ་ནས་རླན་ལ་སོགས་པ་དེ་ཚོ་སྐོམ་པའི་གི་སྡུག་བསྔལ་སེལ་བ་དང་། བཀྲེས་པའི་སྡུག་བསྔལ་སེལ་བའི་ཆེད་དུ་ཟས་ལ་སོགས་པ་སྟེར་བ། ཨ་ནི་འཁྱག་པའི་སྡུག་བསྔལ་སེལ་བ་ལ་སོགས་པ་དེ་ཚོ་ཡི་ཆེད་དུ་གོས་གཡོགས་པ། དེ་འདྲ་བྱས་པ་ཡིན་ན་ཟེར། དེ་བ་ཡིན་ན་དགེ་བ་བྱས་པ་ཡིན་ཞེས་སྤྱི་བོས་བཀུར་ཟེར། དེ་ཡང་དགེ་བ་བསགས་པ་རེད་ཟེར་ནས་ལབ་ཀྱི་རེད་བ། དགེ་བ་བསགས་པ་རེད་རེད་དེ་ཡོད་རེད་བ། སྤྲང་པོ་དེ་འདྲ་ཅིག་ལ་དཔེར་ན་ཟས་སྟེར་བ་ཡིན་ན་ཁོ་དགེ་བ་བསགས་པ་རེད། སྤྲང་པོ་ཅིག་ལ་གོས་སྟེར་བ་ཡིན་ན་དགེ་བ་བསགས་པ་རེད་བ། དགེ་བ་བསགས་པ་རེད་ཟེར་ནས་སྤྱི་བོ་ནང་གི་ཁོ་ལ་ཨ་ནི་བཀུར་དགོས་པ་རེད་ཟེར། བཀུར་ཟེར་ཏེ་ཁོ་ལ་ད་བཀུར་སྟི་བྱེད་པ་དང་རྩ་ཆེན་པོ་བྱེད་པ་དང་བསྟོད་བསྔགས་གཏོང་བ་དང་དེ་འདྲ་བྱེད་དགོས་པ་རེད་ཟེར། དེ་འདྲ་བྱེད་དགོས་ཀྱི་ཡོད་ན་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་ཐམས་ཅད་ལ་དེ་ལྟ་བུ་བྱེད་དགོས་རེད་ཟེར། སེམས་ཅན་གཅིག་ཀྱང་མ་ལུས་པར་སེམས་ཅན་གྲངས་མེད་པ་མང་པོ་ཅིག་ལ་དེ་ལྟ་བུ་བྱེད་ཀྱི་ཡོད་ན་དེ་ལ་བཀུར་སྟི་རིམ་གྲོ་བྱེད་དགོས་པ་དེ་ཨ་ཅང་ཅང་རེད། དེ་ཤོད་མི་དགོས་རེད། སེམས་ཅན་གྲངས་མཐའ་ཡས་ལ་དུས་རིང་དུ་ཟེར། དེ་ཡང་དེ་ནས་ད་གིན་དེ་ཡིན་ན་སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་དེ་འདྲ་རེད་བ། འགྲོ་བ་ཉམས་སད་ཅིག་ལ་སྦྱིན་པ་རེད་བ། བྱང་ཆུབ་སེམས་དཔའ་ཡིན་ན་སེམས་ཅན་གྲངས་མེད་པ་མཐའ་ཡས་པ། དེ་འདྲ་རེད་ཟེར། དེ་ཡང་དུས་དེ་ཉམས་སྐད་ཅིག་ཙམ་ཞིག་མ་ཡིན་པ་དུས་རིང་པོའི་བར་དུ། དུས་རིང་པོའི་བར་དུ་རྫོགས་པའི་བྱང་ཆུབ་ལ་མ་བཀོད་ཀྱི་བར་དུ་ལས་ཀ་བྱེད་དགོས་རེད་བ་ཁོ། དུས་རིང་དུ་ཟེར། བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད་ཟེར། དེ་ཡང་དེ་ནས་ཟས་སྐོམ་དང་། དེ་ནས་ཚ་གྲང་གི་སྡུག་བསྔལ་སེལ་བ་ཙམ་གྱིས་མ་ཡིན་པར། བླ་ན་མེད་པའི་བདེ་བ་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་རེད། བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད་ཟེར། བདེ་བ་ཡིན་ན་ནི་བདེ་བ་མཆོག་ཏུ་གྱུར་པ་དང་། བདེ་བ་དེ་ལས་ཆེ་ཡ་མེད་ཟེར་ཡ་གི་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་རེད། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ་ཟེར། ད་ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ་ཟེར་ཏེ་རང་གི་ཡིད་ལ་རེ་བ་ག་རེ་ཡོད་པ་ཡིན་ནའི་རེ་བ་གི་བསམ་པ་ཚང་མ་ཐམས་ཅད་རྫོགས་པར་བྱེད་པ། རེ་བ་ཚང་མ་ཐམས་ཅད་སྐོང་བར་བྱེད་པ་དེ་འདྲ་ཅིག་བྱེད་དགོས་རེད། རྟག་ཏུ་དགྱེས་པ་ལྟ་ཞིག་སྨོས་ཅི་དགོས་ཟེར། དེ་ཡང་དུས་རྟག་ཏུ་ཡིན་པ། སྐབས་འགའ་ཞིག་འགའ་ཞིག་ལ་ཡིན་པ་ཅིག་དང་སྐབས་འགའ་ཞིག་འགའ་ཞིག་ལ་མེད་པ་དེ་འདྲ་མ་ཡིན་པ། ལོ་གཅིག་ཙམ་དང་ཟླ་བ་གཅིག་ཙམ་དང་། ཨ་ནི་ཡང་ན་ནི་ཚེ་གཅིག་ཙམ་ཅིག་དེ་འདྲ་མ་ཡིན་པ། སྐྱེ་བ་ནས་ཚེ་རབས་ཀྱི་བར་དུ་ཨ་ནི་བྱང་ཆུབ་སེམས་དཔའ་ཚོ་ཡིས་དེ་འདྲ་སྨོན་ལམ་རྒྱག་དགོས་རེད་བ། དེ་འདྲ་སྨོན་ལམ་རྒྱག་གི་ཡོད་ཙང་རྟག་ཏུ་དགྱེས་པ་ལྟ་ཞིག་སྨོས་ཅི་དགོས་ཟེར། དེ་ལ་དེ་ནས་བཀུར་སྟི་བྱས་ཡོད་པ་དང་རིམ་གྲོ་བྱས་ཡོད་པ་དང་བསྔགས་པ་བྱས་ཡོད་པ་དེ་ཚོ་ཨ་ཅང་ཅང་རེ་ཤོད་མི་དགོས་པ་རེད་ཟེར། གང་ཞིག་དེ་འདྲ་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ཉེས་སེལ་གཅེས་པར་བྱས་ན་དེ་ཟེར། ད་སེམས་ཅན་གང་ཞིག་གིས་དེ་འདྲ་བའི་རྒྱལ་སྲས་སྦྱིན་བདག་རྒྱལ་སྲས་དེ་ཡིན་ན་སྦྱིན་བདག་རེད་ཟེར། སུའི་སྦྱིན་བདག་རེད་ཟེར་ན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྦྱིན་བདག་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཕན་བདེ་སྒྲུབ་དགོས་རེད་བ། ཕན་བདེ་སྒྲུབ་ཀྱི་ཡོད་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྦྱིན་བདག་ཡིན་པ་རེད། གང་ཞིག་དེ་འདྲ་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ཉེས་སེལ་གཅེས་པར་བྱས་ན་དེ་ཟེར། དེ་ལ་གལ་སྲིད་ནི་ཉེས་སེལ་གཅེས་བྱས་ནས་བྱང་ཆུབ་སེམས་དཔའ་ལ་དཔེར་ན། དེ་ནས་ཉེས་པའི་སེམས་སྡིག་པའི་སེམས་ལ་སོགས་པ་དེ་ཚོ་སྐྱེས་ནས་བྱང་ཆུབ་སེམས་དཔའ་དེ་ནི་དེ་ལྟ་བུ་དེ་ནི་མིག་གིས་མི་ལྟ་ཟེར་ན་མི་ལྟ། འོ་དེ་ལྟ་བུ་གང་ཟག་དེ་ཡིན་ན་ནི་ང་གུས་པ་བྱེད་ཀྱི་མེད་ཟེར་ན་མི་ལྟ། དེ་ལ་མིག་ལྟ་གི་མེད་ཟེར་ན་མི་ལྟ། འོ་དེ་འདྲ་གི་བསམ་པ་ཙམ་ཅིག་སྐྱེས་པ་ཡིན་ན་ཟེར། གལ་ཏེ་ཉེས་སེལ་གཅེས་པར་བྱས་ན་དེ་ཟེར། ཉེས་སེལ་གཅེས་པའི་གྲངས་ཀྱིས་བསྐལ་པ་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས་ཟེར། ད་ཉེས་སེལ་གྱིས་བྱང་ཆུབ་སེམས་དཔའ་ལ་སྨད་པའི་སྡིག་པའི་སེམས་ལ་སོགས་པ་དེ་ཚོ་སྐྱེས་པ་ཡིན་ན། སྐད་ཅིག་མ་གཅིག་སྐྱེས་པ་ཡིན་ན་སྐད་ཅིག་མ་གཅིག་གྲངས་སྟོང་མཉམ་པའི་དམྱལ་བ་ན་གནས་དགོས་ཀྱི་རེད། སྐད་ཅིག་མ་གཉིས་སྐྱེས་པ་ཡིན་ན་སྐད་ཅིག་མ་གཉིས་གྲངས་སྟོང་མཉམ་པའི་བསྐལ་པའི་བར་དུ་ནི་དམྱལ་བ་ན་གནས་དགོས་ཀྱི་རེད་ཟེར། ཉེས་སེལ་གཅེས་པའི་གྲངས་ཀྱིས་བསྐལ་པ་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས་ཟེར། ད་ཉེས་སེལ་དེ་སྐད་ཅིག་མ་གཅིག་སྐྱེས་པ་ཡིན་ན་བསྐལ་པ་གཅིག་དང་། སྐད་ཅིག་མ་གཉིས་སྐྱེས་པ་ཡིན་ན་བསྐལ་པ་གཉིས། ངན་སེམས་དེ་དཔེར་ན་ང་རང་ཚོ་ཉི་མ་གཅིག་ཙམ་ཅིག་སྐྱེས་པ་ཡིན་ན་དེ་ནས་བསྐལ་པ་གྲངས་མེད་མང་པོ་ཅིག་བར་དུ་དེ་བསྡད་དགོས་ཀྱི་རེད་བ། སྐད་ཅིག་མ་གྲངས་མེད་མང་པོ་འགྲོ་ཚར་རེད་བ་ཉི་མ་གཅིག་ཡིན་ན། དེ་ཡིན་ཙང་དེ་ལ་དེ་ནས་བསྐལ་པ་གྲངས་མེད་མང་པོའི་བར་དུ་དམྱལ་བ་ནང་བསྡད་དགོས་ཀྱི་རེད་བ། གལ་ཏེ་ངན་སེམས་སྐྱེད་པར་བྱེད་ན་ནི། ངན་སེམས་སྐྱེས་པའི་གྲངས་བཞིན་བསྐལ་པར་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། འོན་ཏེ་གང་ཞིག་ཡི་རང་དང་བཅས་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ་ཟེར། ཡིན་ནའི་དེ་ནས་བྱང་ཆུབ་སེམས་དཔའ་དེ་ལ་ངན་སེམས་མ་སྐྱེས་པ་བྱས་ནས་དེ་ལ་དད་སེམས་སྐྱེས་བྱས་ནས། དེ་ལ་དད་པའི་སེམས་སྐྱེས་ནས་ཁོ་ལ་རྩ་ཆེན་པོ་བྱེད་པ་དང་། བཀུར་སྟི་དང་རིམ་གྲོ་ལ་སོགས་པ་བྱེད་པ་དང་། བྱང་ཆུབ་སེམས་དཔའ་དེ་ལ་ནི། ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་ནས་དཔེར་ན་ཕྱག་ཐལ་མོ་སྦྱར་བ་ལ་སོགས་པ་དེ་ཙམ་གྱིས་བྱས་པ་ཡིན་ན་ཡང་། དེ་ཙམ་གྱིས་བྱས་པ་ཡིན་ན་ཡང་དེ་ནི་དགེ་བ་དེ་ཡང་དེ་ཙམ་གྱིས་བསགས་ཀྱི་རེད། དགེ་བ་དེ་ཡང་དེ་ནི་ད་གིན་སྡིག་པ་ཆེན་པོ་ཡོད་པ་ནང་བཞིན་བྱས་ནས་དགེ་བ་དེ་ཡང་ཆེན་པོ་བསགས་ཀྱི་རེད། བྱང་ཆུབ་སེམས་དཔའ་ཟེར་མཁན་དེ་དགེ་བ་ཡིན་ནའི་ཁོ་ལ་དམིགས་ནས་དགེ་བ་བསགས་པ་དེ་སྟོབས་ཆེན་པོ་རེད། སྡིག་པ་བསགས་པ་ཡིན་ནའི་སྡིག་པ་དེ་ཡང་ཁོ་ལ་དམིགས་ནས་བསགས་པ་དེ་ཡིན་ན་སྟོབས་ཆེན་པོ་ཡིན་པ་དེ་ལམ་རིམ་ཆེན་པོ་ལས་འབྲས་ཀྱི་ཁ་ཐུག་དེ་ཐབས་ལ་མཁས་པའི་མདོ་ལུང་དྲངས་བྱས་ནས་གསལ་པོ་ཞེ་དྲག་ཅིག་གསུངས་འདུག་བ། དཔེར་ན་སེམས་ཅན་ཐམས་ཅད་བཙོན་ར་ནང་བཅུག་པ་དང་སེམས་ཅན་ཐམས་ཅད་སེམས་ཅན་མ་ལུས་པ་གཅིག་ཀྱང་མ་ལུས་པ་ཚང་མ་ཐམས་ཅད་ཀྱི་མིག་རིལ་བཏོན་པ་ལས་ཀྱང་བྱང་ཆུབ་སེམས་དཔའ་ལ་སྡང་བ་བྱེད་བྱས་ནས་ངན་སེམས་གཅིག་སྐྱེས་པ་དེ་ཉེས་དམིགས་ཆེ་གི་རེད། སེམས་ཅན་ཐམས་ཅད་བཙོན་ར་ནང་བཅུག་པ་དང་སེམས་ཅན་ཐམས་ཅད་མིག་རིལ་བཏོན་པ་ཡིན་ན་ང་རང་ཚོ་སྡིག་པ་དེ་ཡིན་ན་ཧ་ལས་ཡ་གི་སྡིག་པ་རེད་བ། སྡིག་པ་ཆེན་པོ་ཞེ་དྲག་རེད་བ། དེ་བས་ཀྱང་བྱང་ཆུབ་སེམས་དཔའ་གཅིག་ལ་དེ་ནས་ངན་སེམས་སྐད་ཅིག་མ་གཅིག་སྐྱེས་པ་དེ་སྡིག་པ་ཆེ་ཡོད་རེད། སེམས་ཅན་ཐམས་ཅད་བཙོན་ར་ནང་བཅུག་བཞག་མཁན་དེ་བཙོན་ར་ནང་ཡར་བཏོན་བྱས་ནས་བཙོན་ར་ལས་ཐར་བཅུག་པ་དང་། སེམས་ཅན་མིག་མེད་པ་དེ་ལ་མིག་བསྟན་ནས་སེམས་ཅན་ཐམས་ཅད་མིག་བཏོན་བཞག་མཁན་དེ་ལ་མིག་གི་སྦྱིན་པ་གཏོང་བ་ལས་བྱང་ཆུབ་སེམས་དཔའ་གཅིག་ལ་ཡིད་རབ་ཏུ་དང་བའི་སྒོ་ནས་ནི་ལག་པ་ཐལ་མོ་སྦྱར་བ་ཙམ་གྱིས་བྱས་པ་ཡིན་ན་དེ་ཕན་ཡོན་ཆེ་ཡོད། ཕན་ཡོན་ཆེ་ཡོད་ཟེར་ནས་གསུངས་པ་རེད་བ། དེ་ཡིན་ཙང་བྱང་ཆུབ་སེམས་དཔའ་དེ་སྡིག་པ་དང་དགེ་བ་ག་རེ་དམིགས་ཡུལ་དུ་བྱས་ནས་དེ་སྡིག་པ་བསགས་པ་ཡིན་ན་འདྲ་དགེ་བ་བསགས་པ་ཡིན་ན་འདྲ་གཉིས་ཀ་ལ་སྟོབས་ཆེན་པོ་ཞེ་དྲག་ཡིན་པ། ཞེ་དྲག་བསམ་གྱིས་མི་ཁྱབ་པ་བས་སྟོབས་ཆེན་པོ་ཞེ་དྲག་ཡོད་པ་ཡིན་པ་རེད། འོན་ཏེ་གང་ཞིག་ཡིད་རབ་དང་བྱེད་ན་ཟེར་ཏེ་ཡིད་རབ་ཏུ་དང་བ་བྱེད་བྱས་ནས། དེ་འདྲ་ཅིག་བྱས་པ་ཡིན་ན་དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ་ཟེར་ཏེ་ད་གིན་དེ་ལས་ལྷག་ཟེར་བྱས་ནས་ཡོང་གི་རེད་ཟེར། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ་ཟེར། རྒྱལ་སྲས་རྣམས་ལ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ལ་རང་གི་སྲོག་ལ་ཐུག་ན་ཡང་ཟེར། རང་གི་སྲོག་ལ་ཐུག་ན་ཡང་དོ་གལ་ཆེན་པོས་ཀྱང་ཟེར་ཏེ་རང་གི་སྲོག་ལ་ཐུག་ན་ཡང་ཟེར་བ། སྡིག་པའི་བྱ་བ་དེ་རྩ་བ་ནས་བྱེད་ཀྱི་མ་རེད་ཟེར། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ་ཟེར། བྱང་ཆུབ་སེམས་དེ་ཡོད་པ་ཡིན་ན་རང་གི་སྲོག་ལ་ཐུག་པ་ཡིན་ན་སྡིག་པའི་བྱ་བ་ལ་འཇུག་གི་མ་རེད། དགེ་བ་དེ་ཡིན་ན་ངང་ངམ་ཤུགས་ཤུགས་ཀྱིས་འཕེལ་གྱི་རེད་ཟེར། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ་ཟེར་ཏེ། དེ་བཤད་ཚུལ་གཅིག་དེ་དེ་ཡིན་པ་རེད། ད་ཡང་རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ་ཟེར་ཏེ་བཤད་ཚུལ་མི་འདྲ་མང་པོ་ཞིག་འདུག་སྟེ། ཏོག་ཙམ་གོ་བ་ཡིན་ན་དོ་གལ་ཆེན་པོ་ཟེར་ཏེ་གང་འདྲ་ཅིག་ལ་ཟེར་གི་རེད་ཟེར་ན། ང་རང་ཚོ་གཟབ་གཟབ་བྱེད་པ་ལྟ་བུ་ཅིག་ལ་བཞག་པ་ཡིན་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ལ་ཕར་གཟབ་གཟབ་ཞེ་དྲག་བྱས་ནས། ད་དེ་ལས་དཔེར་ན་སྡིག་པ་བསགས་པ་ཡིན་ན་ཁོ་ལ་ངན་སེམས་བྱས་པ་ཡིན་ན་དེ་ནི་ཉེན་ཁ་ཆེན་པོ་ཞེ་དྲག་འདུག། རྣམ་སྨིན་ཡིད་དུ་མི་འོང་བ་བས་ཡུན་རིང་པོ་ཡི་བར་དུ་མྱོང་དགོས་ཀྱི་འདུག་གསུངས་སོ་འདྲ་བྱས་པ་དང་། ཡང་ན་ནི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡིད་རབ་ཏུ་དང་བ་ལ་སོགས་པ་དེ་ཚོ་བྱས་པ་ཡིན་ན་ཕན་ཡོན་དེ་ཡང་བསམ་གྱིས་མི་ཁྱབ་པ་ཡོང་གི་འདུག། དེ་ཡིན་ཙང་དེ་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཀྱི་འདུག་གསུངས་སོ་འདྲ་ཅིག་དྲན་ཡིན་ཕྱིན་ནས། དུས་རྟག་ཏུ་དོགས་ཟོན་བྱས་པ་ཡིན་ན་དེ་ནི་སྡིག་པ་དེ་ཡོང་གི་མ་རེད། དགེ་བ་ངང་གིས་འཕེལ་གྱི་རེད་ཟེར་གྱི་བཟོ་ལྟ་འདྲ་མོ་ཅིག་དེ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའ་དེ་དམིགས་ཡུལ་ལ་བཞག་བྱས་ནས། གང་ཟག་གཞན་རང་ཉིད་ལྟ་བུ་དེ་བྱང་ཆུབ་སེམས་དཔའ་ལ་དམིགས་བྱས་ནས་དགེ་བ་བསགས་པ་ཞིག་དང་སྡིག་པ་མི་འབྱུང་བ་དེ་འདྲ་ཅིག་ལ་གོ་རྒྱུ་ཡོད་པ། ཡང་ན་ད་གིན་བཤད་ཡ་དེ་བྱས་མིན་ན་བྱང་ཆུབ་སེམས་དཔའ་ཁོ་རང་རང་ལ་བྱང་ཆུབ་སེམས་དཔའ་ཁོ་རང་རང་ནི་སྲོག་ལ་ཐུག་པ་ཡིན་ནའི་སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ་གྱི་རེད། དེ་འདྲ་ཅིག་བཤད་ན་ཡང་འགྲིག་བསྡད་ཀྱི་གཉིས། གང་བཤད་ན་ཡང་འགྲིག་བསྡད་ཀྱི་དེ་འདྲ་ཡིན་པ་རེད། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་ཟེར། ད་དེ་འདྲ་ཕན་ཡོན་ཡོད་པ་དང་། དེ་ནས་བྱང་ཆུབ་སེམས་དཔའ་ལ་དམིགས་ནས་ཉེས་དམིགས་བྱས་པ་ཡིན་ནའི་ཉེས་དམིགས་ཆེན་པོ་དེ་འདྲ་ཡོད་པ་ཡིན་ཙང་ཁོང་ཞིང་ཁྱད་པར་ཅན་ཅིག་རེད་དེ་བར་བ། ཞིང་ཁྱད་པར་ཅན་ཁོང་ལ་དམིགས་བྱས་ནས་དེ་ནས་སྡིག་པ་ཡིན་ནའི་སྡིག་པ་བསགས་པ་ཡིན་ནའི་སྡིག་པ་ཆེན་པོ་བསགས་ཐུབ་ཀྱི། དེ་ལ་དམིགས་ནས་དགེ་བ་བསགས་པ་ཡིན་ནའི་དགེ་བ་ཆེན་པོ་བསགས། དེ་ག་རེའི་སྒོ་ནས་བྱུང་བ་རེད་ཟེར་ན་བྱང་ཆུབ་སེམས་དེ་དེའི་བཀའ་དྲིན་ལ་བརྟེན་ནས་བྱང་ཆུབ་སེམས་དཔའ་དེ་ལ་ནི། རྩ་ཆེན་པོ་བྱེད་དགོས་ཡོད་དེ་དེ་རེད་བ། དེ་ཡིན་ཙང་གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་ཟེར། ད་དེ་སུའི་རྒྱུད་ལ་སྐྱེས་པ་ཡིན་ནའི་དེ་ལ་ནི་ངེས་པར་དུ་ཕྱག་འཚལ་གྱི་ཡིན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་རང་གིས་བྱང་ཆུབ་སེམས་རིན་པོ་ཆེ་དེ་སེམས་ཅན་གང་འདྲ་ཅིག་རྒྱུད་ལ་སྐྱེས་པ་ཡིན་ནའི་སྐྱེས་པ་ཙམ་གྱིས་ནི་ང་བས་དེ་ལ་ཕྱག་འཚལ་གྱི་ཡིན་གསུངས་པ་ཡིན་པ་རེད། རྩ་ཆེན་པོ་ཡིན་པ་སྒྲུབ་དགོས་རེད། ད་ཕྱག་འཚལ་ཟེར་དེ་སྤྱིར་བཏང་ནི་རྩ་ཆེན་པོ་རེད་ཟེར། གང་ལ་གནོད་པ་བྱས་ཀྱང་དེ་འདྲ་བའི། བདེ་བ་འབྱུང་གནས་དེ་ལ་ཕྱག་སྐྱབས་སུ་མཆི་ཟེར། གང་ལ་གནོད་པ་བྱས་ཀྱང་ཟེར་ཏེ། བྱང་ཆུབ་སེམས་དཔའ་གང་ལ་ཟེར་གནོད་པ་བྱས་ཀྱང་བདེ་བ་དང་འབྲེལ་བ་ཟེར། བདེ་བ་འབྱུང་གནས་དེ་ལ་ཕྱག་འཚལ་ལོ་ཟེར་ཏེ། བྱང་ཆུབ་སེམས་དཔའི་སྨོན་ལམ་གྱི་སྟོབས་ཀྱིས་རང་ཉིད་ལ་བདེ་བ་འབྱུང་རྒྱུ་ཡོད། ཕར་བྱང་ཆུབ་སེམས་དཔའ་ལ་གནོད་པ་བྱས་པ་ཡིན་ནའི་བྱང་ཆུབ་སེམས་དཔའ་སྨོན་ལམ་གྱི་སྟོབས་ཀྱིས་རང་ཉིད་ལ་བདེ་བ་འབྱུང་རྒྱུ་ཡོད་ཟེར་བ་རེད་བ། ད་གིན་དེ་ཡིན་ན་ནི། གལ་ཏེ་ཉེས་སེམས་སྐྱེད་པར་བྱེད་པ་དེ། ཉེས་སེམས་སྐྱེད་པའི་གྲངས་བཞིན་བསྐལ་པ་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས་ཟེར་ཏེ། བྱང་ཆུབ་སེམས་དཔའ་ལ་ཉེས་སེམས་བྱས་པ་ཡིན་ན་དེའི་གྲངས་དང་མཉམ་པའི་བསྐལ་པའི་བར་དུ་དམྱལ་བར་གནས་ཀྱི་རེད། བྱང་ཆུབ་སེམས་དཔའ་ལ་ནི་ཉེས་སེམས་བྱེད་རྒྱུ་ཡོད་མ་རེད། ཚོགས་བསགས་ན་མ་གཏོགས་ཁོ་ལ་བལྟས་པའི་སྡིག་པ་བསགས་རྒྱུ་ཡོད་མ་རེད་ཟེར་གསུངས་པ་རེད་བ། ད་ལྟ་དེ་ཡིན་ན་བྱང་ཆུབ་སེམས་དཔའ་ལ་སྡིག་པ་བསགས་པ་ཡིན་ནའི་བྱང་ཆུབ་སེམས་དཔའ་དེ་ལ་བརྟེན་ནས། བྱང་ཆུབ་སེམས་དཔའ་སྨོན་ལམ་གྱི་དབང་གིས་རང་ལ་བདེ་བ་རྐྱང་རྐྱང་མ་གཏོགས་སྡུག་བསྔལ་ཡོང་གི་མ་རེད་ཟེར་གྱི་གཉིས་གསུངས་པ་རེད་བ། གཉིས་གསུངས་པ་ཡིན་ཙང་ཏོག་ཙམ་བརྟགས་པ་ཡིན་ན་འགལ་བ་ཡོད་པའི་བཟོ་འདྲ་རེད། ཚིག་སྔ་ཕྱི་གཉིས་པོ་དེ་འགལ་བའི་བཟོ་འདྲ་རེད་ཅེས་འདུག་དེ་ཡིན་ནའི་ཁོ་འགལ་བ་ཡོད་མ་རེད་པ། འགལ་བ་ཡོང་སྲིད་ཀྱི་མ་རེད་པ། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ་ཟེར། དེ་ག་རེ་རེད་ཟེར་ན། སྤྱིར་བཏང་ནས་ང་རང་ཚོ་བཟང་ངན་ལས་ཀྱི་འབྲེལ་བ་ཐོབ་པ་དང་ཟེར་གྱི་འདུག་བཟང་ངན་ལས་ཀྱི་འབྲེལ་བ་ཐོབ་པ་དང་ཟེར་ཏེ། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ལ་བཟང་པོ་གི་འབྲེལ་བ་ཐོབ་ཐུབ་ན་རྩིས་ཁྲ་དེ་རེད་བ། བཟང་པོའི་འབྲེལ་བ་ཐོབ་ཐུབ་ན་རྩིས་ཁྲ་དེ་ཡིན་པ་རེད། གལ་སྲིད་བཟང་པོ་གི་འབྲེལ་བ་བཞག་མ་ཐུབ་ན་ཡང་། ངན་འབྲེལ་ཅིག་བཞག་ཐུབ་པ་ཡིན་ནའི་ངན་འབྲེལ་དེ་ལ་བརྟེན་ནས་ཨ་ནི་རྗེས་མ་ཕན་ཡོན་ཅིག་རང་ལ་ཏན་ཏན་ཡོང་རྒྱུ་ཡོད་ཡིན་པ་རེད། ཏན་ཏན་ཡོང་རྒྱུ་ཡོད་ཡིན་པ་རེད། བཟང་པོའི་འབྲེལ་བ་བཞག་སོང་ན་ཡག་ཤོས་དེ་བྱས། གལ་སྲིད་བཟང་པོའི་འབྲེལ་བ་བཞག་མ་ཐུབ་ན་ངན་འབྲེལ་ཅིག་བཞག་ཐུབ་པ་ཡིན་ནའི་ཡག་ཡོད་ཡིན་པ་རེད། དེ་ཡག་པོ་ཡོད་ཡིན་ཙང་བླ་མ་ཞང་གིས། བླ་མ་ཞང་གིས་ནི་ཁོ་རང་གི་མངའ་འོག་ན་ཡོད་མཁན་གྱི་ཚང་མ་ཐམས་ཅད་རང་གི་ཆོས་བསྟན་བྱས་ནས་བཟང་པོ་ལས་ཀྱི་འབྲེལ་བ་བཞག་བཅུག་བྱས་ནས་ཐ་མ་ཐ་མ་དེ་ནི་རྨོ་གཅིག་མ་གཏོགས་མེད་པ་བྱས། མི་ཚང་གཅིག་ལ་རྨོ་རྒན་གོག་གཅིག་མ་གཏོགས་མེད་པ་བྱས། དེ་ཁྱོན་ནས་བཟང་འབྲེལ་ཁྱོན་ནས་བཞག་རོགས་བྱས་པ་མ་རེད། བླ་མ་ཞང་ལ་བཟང་འབྲེལ་རྩ་ནས་མ་བཞག་བྱས་ནས་ཨ་ནི་སྐུ་ཚེ་ཐ་མ་རེད་དེ་ཁོ་ལ་ད་ང་གདུལ་བྱ་ཚང་མ་ཐམས་ཅད་ང་ལ་འབྲེལ་བ་བཞག་ཚར་རེད་དེ། ད་རྨོ་དེ་ཡིན་ན་ཨ་ནི་བཟང་འབྲེལ་ནི་ཁྱོན་ནས་བཞག་ཐུབ་ཡ་མི་འདུག་ད་དེ་ལས་ངན་འབྲེལ་ཅིག་བཞག་ཐུབ་པ་ཡིན་ན། ཨ་ནི་ང་སྨོན་ལམ་ཅིག་རྒྱག་བྱས་ནས་ཁོ་རྗེས་མ་ཡར་འདྲེན་ཐུབ་ཀྱི་རེད་བསམ་ཚུལ་རྣམས་ཐུགས་ལ་དགོངས་བྱས་ནས། ད་ཁོ་རྨོ་དེ་ཞིང་ཁ་ཅིག་ཡོད་པ་རེད་འདུག་བ། ཞིང་ཁ་སྟོན་ཐོག་ཡག་པོ་ཅིག་སྐྱེས་བསྡད་ཡོད་པ་རེད་འདུག་བ། སྟོན་ཐོག་དེ་ལ་ཨ་ནི་རྟ་རྒྱུག་གཏོང་ནས་བླ་མ་ཞང་གིས་དེ་ལ་རྟ་རྒྱུག་གཏོང་བྱས་ནས་ཨ་ནི་སྟོན་ཐོག་གང་ག་བདུད་རྩི་གཏོང་ནས་མེད་པ་ཆགས་འགྲོ་གི་རེད་བ། མེད་པ་ཆགས་དུས་ཁོ་ལ་རྨོ་དེ་ཁོང་ཁྲོ་ཟ་གི་རེད་བ། ཁོང་ཁྲོ་ཟ་བ་ཡིན་ཙང་ཨ་ནི་ཁོང་ཁྲོ་ཟ་དུས་ཁོ་ལ་བྱང་ཆུབ་སེམས་དཔའ་སྨོན་ལམ་ཅིག་རྒྱག་བཞག་པ་ཡིན་ན་ཁོ་ངན་འབྲེལ་ཅིག་བཞག་ནས་སྨོན་ལམ་གྱི་དབང་གིས་ཁོ་ཡར་འདྲེན་ཐུབ་ཀྱི་རེད། ཡིན་ནའི་ཁོ་ཨ་ནི་བླ་མ་ཞང་གིས་ཁོ་རང་གི་ཞིང་ཁ་ཐོག་ལ་རྟ་རྒྱུག་གཏོང་དུས་ཁོ་ལ་རྨོ་དེ་ཁོ་སྐལ་བ་མེད་པའི་མི་ཡིན་ཟེར་ཙང་། ལྷ་ཡི་རྒྱལ་པོ་ཆར་ཕོག་ཀྱང་། དེ་ནས་སྐལ་བ་མེད་མཁན་དེ་ལ་ནི་དེ་ནས་མྱོང་གི་མ་རེད་ཟེར་ཡོད་རེད་བ། ལྷ་ཡི་རྒྱལ་པོ་ཆར་ཕོག་ན་ཡང་དེ་ནས་ཁ་ལ་འགྲོ་གི་མེད་པ་རེད་བ། བླ་མ་ཞང་གིས་དེ་ནས་ངན་འབྲེལ་དེ་བྱས་དུས་ཁོ་ལ་ངན་འབྲེལ་བཞག་མ་ཐུབ་པ་བྱས་ནས་ཁོང་ཁྲོ་སྐད་ཅིག་ཙམ་ཡང་མ་ལངས་པ་བྱས་ནས་གད་མོ་ཤོར་ནས་བསྡད་དེ་ཡིན་པ་རེད། གད་མོ་ཤོར་ནས་བསྡད་དེ་ཡིན་ཙང་ཨ་ནི་བླ་མ་ཞང་གིས་བྱས་ག་གེ་མ་རེད། བཟང་འབྲེལ་ནི་བཞག་མ་ཐུབ་རེད། དེ་ནས་ངན་འབྲེལ་བཞག་མ་ཐུབ་པ་བྱས་པ་རེད། དེ་ཡིན་ཙང་ང་ཚོ་བྱང་ཆུབ་སེམས་དཔའ་ལ་བཟང་འབྲེལ་བཞག་ཐུབ་པ་དེ་ཨང་དང་པོ་རེད་དེ། གལ་སྲིད་བཞག་མ་ཐུབ་པ་ཡིན་ནའི་ངན་འབྲེལ་བཞག་པ་ཡིན་ནའི་ཕན་ཡོན་ཆེན་པོ་ཡོང་གི་རེད། དེ་ཡིན་ཙང་གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བ་འབྱུང་གནས་དེ་ལ་ཕྱག་འཚལ་ལོ་ཟེར། ད་ལྟ་གནས་སྐབས་གནས་སྐབས་ཅིག་ལ་ད་བྱང་ཆུབ་སེམས་དཔའ་ལ་དཔེར་ན་ངན་འབྲེལ་བཞག་པ་ཡིན་ན་དེ་ལ་བརྟེན་པ་ཅིག་གིས་སྡིག་པ་ཆེན་པོ་ཅིག་བསགས་ཀྱི་རེད། སྡིག་པ་ཆེན་པོ་ཅིག་བསགས་པ་ལ་བརྟེན་ནས་སྡུག་བསྔལ་ཚད་མེད་པ་དེ་འདྲ་མང་པོ་མྱོང་གི་རེད་བ། མྱོང་གི་ཡོད་པ་དེ་ཐག་རྦད་གཅོད་ཚར་བ། ད་ག་རེ་བྱེད་ཀྱི་རེད་ཟེར་ན། ཕུགས་དེ་ལ་ཕུགས་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་གིས་སྨོན་ལམ་ཅིག་བརྒྱབ་པ་ཡིན་ན། སྨོན་ལམ་དེའི་སྟོབས་ཀྱིས་མཐའ་མཇུག་དེ་ལ་ཨ་ནི་ཁོ་བདེ་བ་ཅིག་ངེས་པར་དུ་འཕྲད་ཐུབ་ཀྱི་རེད་བ། དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྔར་སློབ་པ་ལམ་གྱི་གནས་སྐབས་སུ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱོད་པ་དེ་ཡིན་ན། རྒྱལ་པོ་བྱམས་པའི་ཏོག་ཟེར་མཁན་དེ་སྐྱེ་བ་བཞེས་པའི་སྐབས་ལ། རྒྱལ་པོ་བྱམས་པའི་ཏོག་ཟེར་མཁན་དེ་སྐྱེ་བ་བཞེས་པའི་སྐབས་ལ་ཨ་ནི་གནོད་སྦྱིན་ལྔ་པོ་དེ་མེ་ཤ་ཚ་པོ་དང་མེ་ཁྲག་ཚ་པོ་མ་འཐུང་ན་ཁོ་གསོད་མི་ཐུབ་པ། དེ་འདྲ་ཡིན་ཙང་གནོད་སྦྱིན་ལྔ་པོ་དེ་ནི་ཁྲག་འཐུང་ཁ་ཡོང་ནས། ཁྲག་འཐུང་ཁ་ཡོང་དུས་སྐབས་ལ་བྱང་ཆུབ་སེམས་དཔའ་བྱམས་པ། རྒྱལ་པོ་བྱམས་པ་གིས་ནི་རང་གི་ལུས་ལ་ཁྲག་བཙགས་བྱས་ནས་གནོད་སྦྱིན་ལྔ་པོ་དེ་གི་ཁྲག་ཚ་པོ་དང་ཤ་ཚ་པོ་དེ་ཚོ་ཟ་རུ་བཅུག་བྱས་ནས་ཁོ་ཚོ་གི་ག་རེ་ཟེར་དགོས་ཡིན་ན། ལྟོ་བའི་སྡུག་བསྔལ་དང་བཀྲེས་པའི་སྡུག་བསྔལ་ལ་སོགས་པ་དང་། དེ་འདྲ་སྐོམ་པའི་སྡུག་བསྔལ་དེ་གང་ག་སེལ་བར་བྱེད་པ་ཡིན་པ་རེད། སེལ་བར་བྱེད་བྱས་ནས་ཁོ་ཚོ་དེ་ནས་ཡིད་ཚིམ་པ་ཅིག་ཡོང་གི་རེད་བ། ད་སེམས་ཚིམ་པ་ཅིག་སེམས་ཚིམ་པ་བྱུང་བ་དེ་ལ་བརྟེན་ནས་ད་ལྟ་ང་གནོད་སྦྱིན་ལྔ་པོ་དེ་ལ་ཤ་ཁྲག་གི་སྦྱིན་པ་གཏོང་བ་དེ་ལ་བརྟེན་ནས་མ་འོངས་པ་ན་ང་མངོན་པར་རྫོགས་པར་སངས་རྒྱས་པ་དེ་ཡིན་ན་ཆོས་ཀྱི་བདུད་རྩི་གི་ཐོག་མ་དེ་དེ་ལྔ་པོ་དེ་ལ་སྦྱིན་རྒྱུ་ཡོང་བར་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་ཡིན་ཙང་། ད་བསྐལ་པ་མང་པོའི་བར་དུ་འགོར་ཡོད་ཀྱི་རེད། བསྐལ་པ་མང་པོའི་བར་དུ་འགོར་ཡོད་ཀྱི་རེད། མཐར་མངོན་པར་རྫོགས་པར་སངས་རྒྱས་པ་དེ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་ནས་འཁོར་ལྔ་སྡེ་ཟེར་ཏེ། འཁོར་ལྔ་སྡེ་ཀ་ཤི་ཀོའུ་དི་ན་ཡ་ཏ་རྟག་མཐོང་རློམ་པ་ཟང་བྱེད་མིག་ཕྱེ་བཟང་ལྡན་ཟེར་དེ་ལྔ་པོ་དེ་ཡིན་ན། དེའི་སྐབས་ལ་ནི་གནོད་སྦྱིན་ལྔ་པོ་དེ་ཡིན་པ་རེད། བྱང་ཆུབ་སེམས་དཔའ་སྨོན་ལམ་གྱི་སྟོབས་ཀྱིས་ནི་མངོན་པར་རྫོགས་པར་སངས་རྒྱས་ས་ནས་དེ་ལྔ་པོ་དེ་ལ་ཆོས་ཀྱི་བདུད་རྩི་ཐོག་མ་ཆོས་འཁོར་དེ་ཁོ་ལྔ་པོ་དེ་ལ་བསྐོར་དགོས་ཡ་དེ་དེའི་སྟོབས་ཀྱིས་འཇོམས་པ་རེད། ཇི་ལྟར་བྱང་ཆུབ་སེམས་དཔའ་ལ་བཟང་འབྲེལ་བཞག་མ་ཐུབ་ན་ཡང་ངན་འབྲེལ་ཙམ་ཅིག་བཞག་པ་ཡིན་ན་ཡང་དེ་ནི་བདེ་བ་འབྱུང་གནས་ཡིན་ཟེར། བདེ་བ་འབྱུང་གི་རེད་ཟེར་ཏེ། ཐག་རིང་པོ་ན་བདེ་བ་འབྱུང་བའི་སྐད་ཆ་ཡིན་པ་རེད། གནས་སྐབས་གནས་སྐབས་ཅིག་ལ་བདེ་བ། སྦྱང་རྒྱུ་ཕར་ཟིག་བཞག་བྱས་ནས་སྡུག་བསྔལ་མྱོང་གི་ཡོད་པ་དེ་གང་གི་ཚེ་དེ་གི་གསུངས་ཚར་བ། བྱང་ཆུབ་སེམས་དཔའ་ལ་ངན་སེམས་སྐད་ཅིག་མ་གཅིག་སྐྱེས་པ་ཡིན་ནའི་སྡུག་བསྔལ་ཞེ་དྲག་ཡོང་གི་རེད། དེ་ལ་སྡིག་པ་ཞེ་པོ་ཞེ་པོ་ཅིག་བསགས་ཀྱི་རེད། དེ་གསུངས་ཚར་བ། དེ་ཙང་བདེ་བ་འབྱུང་གི་ཡོད་ཟེར་དེ་མཐར་ཐུག་གི་བདེ་བ་དེ་ལྟ་བུ་ཅིག་འབྱུང་གི་ཡིན་པ་རེད། གང་ལ་གནོད་པ་བྱས་ཀྱང་བདེར་འདྲི་བས། བདེ་བས་སྦྱངས་ནས་དེ་ལ་སྐྱབས་སུ་མཆི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་པ་ཞེས་བྱ་བ་སྟེ་ལེའུ་དང་པོའོ་ཟེར་ཏེ། ད་ཆ་ཚང་ཕེབས་ནས་ཆ་ཚང་ཕེབས་ནས་ནི། དེ། དཔེར་ན་ཕན་ཡོན་དེ་མ་ཤེས་ན་བྱང་ཆུབ་ཀྱི་སེམས་ལ་ད། སྐྱེ་འདོད་ཀྱི་བློ་དང་བྱང་ཆུབ་ཀྱི་སེམས་དོན་དུ་གཉེར་འདོད་པ་ལ་སོགས་པ་དེ་ཚོ་སྐྱེ་གི་མ་རེད་བ། ད་ཕན་ཡོན་ག་ཚོད་གསུངས་པ་དང་ཕན་ཡོན་ག་ཚོད་རང་གིས་ངེས་པ་རྙེད་པ་ཙམ་གྱིས་དེ་ཙམ་གྱིས་དོན་གཉེར་གྱི་འདོད་པ་དེ་ཆེ་རུ་ཆེ་རུ་འགྲོ་གི་རེད་བ། དེ་ཡིན་ཙང་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་དེ་ཡིན་ན། སྤྱོད་འཇུག་གི་ལེའུ་ཡི་ནང་ནས་ད་གལ་ཆེ་ཤོས་ཡི་ནང་ནས་ཆེ་ཤོས་ཀྱི་ཆགས་བསྡད་ཚུལ་ཡིན་པ་རེད། ད་ལེའུ་གཉིས་པ་མན་ཆད་དེ། བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་ལ་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་ལ་སོགས་པ་དེ་ཚོ་དགོས་ཀྱི་རེད་བ། ཚོགས་བསགས་སྒྲིབ་སྦྱང་། ཚོགས་བསགས་སྒྲིབ་སྦྱང་མང་ཙམ་མེད་ན་ཨ་ནི། བྱང་ཆུབ་སེམས་རིན་པོ་ཆེ་རང་རྒྱུད་ལ་སྐྱེ་གི་མ་རེད་བ། ད་ཚོགས་བསགས་སྒྲིབ་སྦྱང་བྱེད་ཡའི་ནང་ནས་མཆོག་ཏུ་གྱུར་པ་དེ་ཡན་ལག་བདུན་པ་ཡིན། ཡན་ལག་བདུན་པ། ད་ཡན་ལག་བདུན་པ་དེ་ང་ཚོ་གཞུང་ག་བ་ག་ས་ན་ཡན་ལག་བདུན་པ་རེ་རེ་ཡོད་རེད་བ། ཡན་ལག་བདུན་པ་ཡོད་རེད་དེ། ད་ལྟ་སྤྱོད་འཇུག་ལེའུ་གཉིས་པ་མན་ཆད་ནས་བཤད་དེ་ཀའི་ཡན་ལག་བདུན་པ་དེ་ཡིན་ན་ཐོག་མ་མཆོད་པའི་ཡན་ལག་དེ་ཡིན་ན་དང་པོ་བཤད། མཆོད་པའི་ཡན་ལག་དེ་དང་པོ་བཤད། དེ་ནས་ཕྱག་འཚལ་བའི་ཡན་ལག་དང་སྡིག་པ་བཤགས་པའི་ཡན་ལག་དེ་དེའི་རྗེས་སུ་ཏོག་ཙམ་བཤད་ཡིན་པ་རེད། དེ་སྔོན་ལ་མཆོད་པའི་ཡན་ལག་དེ། ད་མཆོད་པའི་ཡན་ལག་དེ་ནས་བཟུང་སྟེ་མགྱོགས་སུ་མགྱོགས་སུ་ཕྱིན་ནས་མར་ཀློག་གི། ད་རིན་ཆེན་སེམས་དེ་བཟང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར་ཏེ། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ད་ལྟ་ལེའུ་དང་པོ་ནས་བཤད་པ་ནང་བཞིན་བྱས་ནས་ཕན་ཡོན་དཔག་ཏུ་མེད་པ་མང་པོ་ཡོད་པ། དེ་འདྲ་ཡིན་ཙང་ད་བྱང་ཆུབ་ཀྱི་སེམས་དེ་ལ་དོན་གཉེར་གྱི་འདོད་པ་བྱས་ནས་བྱང་ཆུབ་ཀྱི་སེམས་དེ་ངེས་པར་དུ་བཟུང་དགོས་ཀྱི་འདུག་གསུངས་སོང་སྙམ་དྲན་སོང་ན། ད་བྱང་ཆུབ་ཀྱི་སེམས་དེ་བཟུང་བར་བྱ་བའི་ཆེད་དུ། རང་གི་རྒྱུད་ལ་བཟུང་བར་བྱ་བའི་ཆེད་དུ། ནི། དེ་བཞིན་གཤེགས་པ་དང་། དམ་པའི་ཆོས་དང་། དེ་ནས་དཀོན་མཆོག་དྲི་མ་མེད་པ་སངས་རྒྱས་ཀྱི་སྲས་ལ་སོགས་པ། དེ་ནས་དེ་དག་ལ་དེ་ནས་མཆོད་པ་བྱེད་དགོས་རེད་ཟེར། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར། མཆོད་པ་བྱེད་དགོས་རེད་ཟེར་ཏེ། མཆོད་པ་གི་མདོར་བསྟན་པ་དེ། ཚིག་བཞི་པོ་དེ་མཆོད་པ་གི་མདོར་བསྟན་པ་དེ་ཡིན་པས། ད་མཆོད་པ་དེའི་རྣམ་པ་ག་འདྲ་ག་འདྲ་ཞིག་ཕུལ་དགོས་རེད། མཆོད་པའི་རྣམ་པ་གྲངས་ག་འདྲ་ཞིག་ཡོད་རེད་ཟེར་ན། ད་དེ་མན་ཆད་དེ་བཤད་པ་དེ་ལ་མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་ཟེར། སྤྱིར་བཏང་གི་ང་རང་ཚོ་མེ་ཏོག་མན་དཱ་ར་བ་ཟེར་ན་མེ་ཏོག་དམ་པ་ཕྲེང་བ་དམ་པ་དང་ཟེར་ན་མེ་ཏོག་གི་མཆོད་པ་དང་བདག་ཏུ་བཟུང་བ་དང་བདག་པོ་མ་བཟུང་བ་དང་དེ་འདྲ་མེ་ཏོག་མང་པོ་ཡོད་རེད་བ། དེ་ཚང་མ་ཐམས་ཅད་དང་དེ་ནས་འབྲས་བུ། འབྲས་བུ་ཟེར་མཁན་དེ་ཤིང་འབྲས་ལ་སོགས་པ་དང་ད་ག་ཨ་རུ་ར་དང་སྐྱུ་རུ་ར་ལ་སོགས་པ་དེ་ཚོ་འབྲས་བུ་གི་རིགས་དེ་རེད་བ། ཇི་སྙེད་ཡོད་པ་དང་། དེ་ནས་སྨན་གྱི་རྣམ་པ་གང་དག་ཡོད་པ་ཟེར་ན་ད་སྨན་རིགས་ལ་དེ་ནས་སྨན་གཅིག་གི་དེ་འདྲ་ཡོང་གི་རེད་བ། སྨན་རྣམ་པ་སྣ་ཚོགས་ཀྱིས་ནི་ད། ག་རེ་ཟེར་དགོས་ཡིན་ན་མེ་ཏོག་གི་སྨན་དང་འབྲས་བུ་གི་སྨན་དང་ཨ་ནི་རྩ་བ་གི་སྨན་དང་དེ་འདྲ་མང་པོ་ཞིག་ཡོང་གི་རེད་བ། དེ་ཚོ་སྨན་གྱི་རྣམ་པ་གང་ཡོད་པ་ཚང་མ་ཐམས་ཅད་དང་། འཇིག་རྟེན་ན་རིན་པོ་ཆེ་ཇི་སྙེད་ཡོད་པ། རིན་པོ་ཆེ་ད་འབྱུང་ཁུངས་ཀྱི་གསེར་དང་། དེ་ནས་དངུལ་ལ་སོགས་པ་དེ་ཚོ་སྦྱང་བཏོན་ཡས་ཀྱི་དེ་ནས་རིན་ཆེན་ཇི་སྙེད་ཡོད་པ་དང་། ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་ཟེར་ཏེ། ད་ཆུ་དེ་གཙང་ཞིང་ཡིད་དུ་འོང་བ། ཆུ་ཡན་ལག་བརྒྱད་ལྡན་གྱི་ཆུ་ལ་སོགས་པ། དེ་ཅི་ཡོད་པ་དང་། རིན་ཆེན་རི་བོ་དང་ནི་དེ་བཞིན་དུ་ཟེར། རིན་པོ་ཆེའི་རི་བོ། རིན་པོ་ཆེའི་རི་བོ་ལ་སོགས་པ་དང་། དེ་བཞིན་དུ་ནགས་ཚལ། ནགས་ཚལ་དེ་ཡང་དཔེར་ན་ཤིང་གི་ནགས་ཚལ་སྐྱིད་པོ་ཡོད་མཁན་དེ་འདྲ་ཡིན་པ་རེད། ས་ཕྱོགས་དབེན་ཞིང་ཉམས་དགའ་བ་དང་། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུངས་པ་དང་ཟེར། ལྗོན་ཤིང་ལ་མེ་ཏོག་དང་རྒྱན་ལ་སོགས་པ་མང་པོ་ཅིག་སྤྲས་འདུག་མཁན། དེ་ཡང་དེ་ནས་ཡལ་ག་དུད་པ་ལ་སོགས་པ། ཤིང་ཀུན་འབྲས་བཟང་ཡལ་ག་དུད་པ་དང་། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི་ཟེར། ད་ལྷ་ལ་སོགས་པ་མི་ཡུལ་ན་ཡོད་པ་ཙམ་མ་ཟད། ལྷ་ཡི་འཇིག་རྟེན་ན་ཡོད་མཁན་གྱི་དྲི་བཟང་པོ་དེ་འདྲ་དང་། དྲི་བཟང་པོ་གི་སྤོས་དང་དེ་ནས་དཔག་བསམ་གྱི་ཤིང་དང་རིན་པོ་ཆེའི་ཤིང་། མཚོ་དང་རྫིང་བུ་ཟེར། ད་མཚོ་ཟེར་མཁན་དེ་ང་ཚོ་སྤྱིར་བཏང་གི་ཡོངས་གྲགས་ཀྱི་མཚོ་དེ་བྱས། རྫིང་བུ་ཟེར་མཁན་དེ་སྤང་ཆེན་པོ་དཀྱིལ་ལ་ཡང་སྒོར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 ་བྱས་ནས་མང་པོ་ཡོད་དེ་སྐྱེ་བ་དེ་འདྲ་དང་རྫིང་བུ། པདྨ་རྒྱས་པ་མཚོ་དཀྱིལ་ལ་ཡོད་མཁན་གྱི་པདྨ་དང་། དེ་ཚོ་ཟེར་གྱི་ཡིན་པ་རེད། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན་ཟེར། མཚོ་དཀྱིལ་ལ་དེ་ནས་བྱ་ངང་པ་སྐད་སྙན་པོ་ཡི་སྒོ་ནས་ཕར་འགྲོ་ཚུར་འགྲོ་བྱེད་པ་ལ་སོགས་པ། སྒྲ་སྙན་པོ་བརྗོད་པ་ལ་སོགས་པ། དེ་ནས་ཡིད་དུ་འོང་བ། མ་རྨོས་འཁྲུངས་པའི་ལོ་ཏོག་སྣུམ་པ་དང་ཟེར། ཞིང་ཁ་རྨོ་མི་དགོས་པ་བྱས་ནས་ཡར་སྐྱེ་འོང་མཁན། མ་རྨོས་ལོ་ཏོག་ཟེར་མཁན་དེ་ད་རྨོན་པ་རྒྱག་མི་དགོས་པ་བྱས་ནས་ཡར་སྐྱེ་མཁན་གྱི་ལོ་ཏོག་དེ་འདྲ་དང་། གཞན་ཡང་ཁྱད་པར་ཡོད་པའི་རྒྱན་རྣམས་དང་ཟེར། ད་ཁྱད་པར་ཡོད་པའི་འཇིག་རྟེན་གྱི་ཁམས་རྣམས་ལ་རྒྱན་གང་ཡོད་པ། དེ་དག་ཐམས་ཅད་ཚང་མ་ཐམས་ཅད་ཕུལ་ཆོག་གི་མེད། ནམ་མཁའ་རང་བྱུང་ཁམས་ཀྱི་མཐའ་གཏུགས་པ་ཟེར། ད་ནམ་མཁའ་རང་བྱུང་ཁམས་ཀྱི་མཐའ་གཏུགས་པ་ཟེར་དེ་ད། ནམ་མཁའ་གང་བ་ཙམ་ཞིག་མ་ཟད་པར་རང་བྱུང་ཁམས་ཀྱི་ནི་མཐའ་གཏུགས་པ། དེ་འདྲ་བྱས་ནས་ཡོངས་སུ་བཟུང་བ་མེད་པ་དེ་དག་ཀུན་ཟེར་ཏེ་སྤྱིར་བཏང་ནས་བདག་པོས་མ་བཟུང་བ། ནམ་མཁའ་ཁམས་ཚང་མ་ཐམས་ཅད་གང་བདེ་གཤེགས་དེ་ལ་དེ་ནི་བདག་པོས་མ་བཟུང་བ་དང་བདག་པོས་བཟུང་བ་དེ་འདྲ་ཡོང་གི་རེད་བ། བདག་པོས་མ་བཟུང་བ་ཚང་མ་ཐམས་ཅད་དང་། དེ་དག་ཀུན་བློ་ཡིས་བླངས་ནས་ཐོས་པ་ཅན་གྱིས་མཆོད་ཟེར། རང་གི་བློ་ཡི་སྒོ་ནས་ཡར་བླངས་བྱས་ནས། བདག་པོས་བཟུང་བ་དང་མ་བཟུང་བ་ཚང་མ་ཐམས་ཅད་རང་གི་བློ་ཡིས་ཡར་བླངས་བྱས་ནས་ནི། ཕུལ་དགོས་རེད་ཟེར། ཐོས་པ་ཕུལ་ས་དེ་ག་པར་ཟེར་བ་ཟེར་ན་ཐོས་པ་ཅན་གྱིས་མཆོད་ཟེར་ཏེ། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་། དེ་ནས་ཉན་ཐོས་དང་རང་རྒྱལ་ལ་སོགས་པ་དང་རྒྱལ་བ་སྲས་བཅས། དེ་དག་ལ་ཕུལ་བ་རེད། སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན་ཟེར། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེ་དགོངས་བདག་གིས་དེ་དག་བཞེས།